ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བཀྲ་ཤིས་ལྷ་མོ་ཡིན། ད་ལྟའི་ཆར་རྒྱ་ནག་དེ་བཞིན་འཛམ་གླིང་ཁྱོན་ཡོངས་ལ་ཡ་ཀོ་ཝིཌ་19་ཞེས་པའི་ཏོག་དབྱིབས་རིམས་ནད་ཁྱབ་གདལ་བཏང་མཁན་དུ་ངོས་འཛིན་པའི་ཐོག་ནས་འཛམ་གླིང་ཁྱོན་ཡོངས་ཀྱིས་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པ་མ་ཟད། རྒྱ་ནག་ནང་ལོགས་ལ་ཆ་མཚོན་ན་རྒྱ་ནག་མང་ཚོགས་ཀྱིས་རྒྱ་ནག་དམར་ཤོག་ཚོགས་པ་དང་ཞི་ཅིན་ཕིང་གཉིས་ལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་རིང་ང་ཚོས་རེས་གཟའ་ཉི་མའི་ལས་རིམ་འདིའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་དང་བོད་དང་རྒྱ་ནག་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་གདན་ཞུས་ཀྱིས་ཏོག་དབྱིབས་རིམས་ནད་འདིའི་རྐྱེན་པས་རྒྱ་ནག་ནང་དུ་འགྱུར་བ་ག་རེ་ཐེབས་ཡོད་མེད་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། ཀུན་དགའ་ལགས་ཡིན་ན་ད་ལྟ་སི་ཀའིབ་ཀྱི་དྲ་ལམ་ཐོག་ནས་ད་ང་ཚོའི་ལས་རིམ་ནང་ལ་མཉམ་ཞུགས་གནང་གི་ཡོད། ཀུན་དགའ་ལགས་བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་པོ་ཡིན་ན་ལགས། ལགས་ཡིན། བདེ་པོ་ཡིན། བཀྲ་ཤིས་བདེ་ལེགས་ལགས། ལགས་སེ་ཀུན་དགའ་ལགས། ད་སྤྱིར་བཏང་ནས་ད་ད་ལྟའི་ཆ་ལ་ཡ་ད་འཛམ་གླིང་ནང་ལོགས་ལ་ཏོག་དབྱིབས་རིམས་ནད་འདི་ཁྱབ་གདལ་ཤུགས་ཆེན་པོ་ཕྱིན་ནས་ད་མི་རྒྱུ་གཉིས་ཀ་ལ་ཡ་དཀའ་ངལ་ཤུགས་ཆེན་པོ་འཕྲད་བཞིན་པའི་དུས་སྐབས་ཅིག་ཆགས་བསྡད་དུས་སྒང་ལ་ད་རྒྱ་ནག་ནང་ལ་ཆ་མཚོན་པ་ཡིན་ན་ད་རིམས་ནད་འདི་ལ་གདོང་ལེན་གནང་ཟིན་པའི་གི་གནས་སྟངས་འདྲ་བོ་ཅིག་ཁོ་རང་ཚོས་འདུག་སྟོན་གྱི་འདུག་བ་ལགས། འདི་ཡང་ཀུན་དགའ་ལགས་ཀྱིས་ག་འདྲས་འདྲ་བོ་ཅིག་གཟིགས་ཀྱི་ཡོད་ན་ལགས། རེད། ད་སྤྱིར་བཏང་ང་ཚོས་ད་ལྟ་ཕྱི་ལོགས་ཡོངས་གྲགས་ཐོན་བསྡད་པའི་གནས་ཚུལ་ལ་ཡ་ཕར་བལྟས་པ་ཡིན་ན། རྒྱ་ནག་ནང་གི་ད་ག་ཚོད་ང་ཚོ་སྤྱི་ཟླ་12་ཟླ་མཇུག་དང་པོ་ནས་བརྩི་དགོས་རེད་པ། དེ་ནས་བརྩིས་པ་ཡིན་ན་ནད་ཡམས་ན་མཁན་དེ་ཉུང་རུ་ཕྱིན་པ་དེ་ད་ལྟའི་ཁྱབ་བསྒྲགས་བྱེད་སྟངས་ལ་བལྟས་པ་ཡིན་ན་ཉུང་རུ་ཕྱིན་པ་དེ་གསལ་པོ་རེ་ཞུ་ཡོད་རེད། ཡོད་རེད། དེ་ལས་ད་མང་པོ་ཅིག་གིས་དེ་ལ་ཡ་ཡིད་ཆེས་དེ་ཐུབ་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན། ནད་ཡམས་ཐོག་མར་ལངས་ས་དེ་ད་ལྟ་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ལངས་པ་རེད་པ། ཝུ་ཧན་ནས་བྱུང་བ་རེད། ཨ་ནི་ནད་ཡམས་དངོས་སུ་ཁོང་ཚོས་ནད་ཡམས་རེད་ཤག་ཅེས་ཁྱབ་བསྒྲགས་བྱས་པའི་སྐབས་ལ་ཡ་ཝུ་ཧན་ནས་ཨ་ནི་མི་རྦད་དེ་ཕལ་ཆེར་གྲངས་ཚད་ཧ་ཅང་མང་པོ་ཅིག་ཝུ་ཧན་གྱི་ཕྱི་ལོགས་ལ་ཡ་ཐོན་ཚར་ཡིན་ཟེར་གྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་གནས་ཚུལ་འདི་ཨ་ནི་བཀག་ཡོད་ཟེར་གྱི་ཡོད་རེད། དེ་ལས་ད་དངོས་སུ་མི་འདས་གྲོངས་ག་ཚད་ཕྱིན་ཡོད་རེད། དངོས་སུ་ན་མཁན་ག་ཚད་བྱུང་ཡོད་རེད། དེ་གས་དེ་ཁྱོན་ཧ་གོ་གི་ཡོད་མ་རེད། དཔེར་ན་གནས་ཚུལ་གོ་ཡག་ལ་ཡ་དཔེར་ན་བྱས་པ་ཡིན་ན། ང་ལ་ཡ་དཔེར་ན་རྒྱ་མོ་ངོ་ཤེས་པ་ཞིག་ཡོད། ཨ་ནི་ཁོ་རང་དང་བསྡད་ས་ཕྱི་རྒྱལ་བསྡད་ཡོད་རེད། ཨ་ནི་ཁོ་རང་གིས་ང་གཉིས་ཉེ་ཆར་ཡིན་རྒྱུ་ཏོག་དབྱིབས་སྐོར་ལ་མ་རེད། སྤྱིར་བཏང་ཕར་ཚུར་སྐད་ཆ་རེ་ཞུ་ཡོང་པའི་སྐབས་ལ་ཡ། ཁོ་རང་གི་ཆུང་དུས་སྒང་ནས་ཀྱི་གྲོགས་མོ་ཡག་པོ་ཞེ་པོ་ཅིག་ཝུ་ཧན་ལ་ཡོད་ས་ལ། གྲོགས་མོ་དེ་དཔལ་འབྱོར་གནས་སྟངས་ཏོག་ཙམ་ཡག་པོ་རེད་ས། བྱས་བྱས་གྲོགས་མོ་དེ་པཱ་ལགས་ཨ་མ་ལགས་གཉིས་ཆར་ཏོག་དབྱིབས་ན་ཤག་ཨ་ནི་སྨན་བཅོས་ཞེ་པོ་ཅིག་ཁག་པོ་འདུག་ཟེར་གི། རྦད་དེ་དངུལ་ཡོད་པ་ཡིན་ནའི་ལས་ཨ་ནི་སྨན་བཅོས་བྱེད་ས་མི་འདུག་དེ་འདྲ་ཡིན་དུས་ད་ཕར་ཚུར་ལྟ་སྐོར་ཞེ་པོ་ཅིག་འཚལ་བྱས་བྱས་ཨ་ནི་རྒྱ་ནག་གི་ད་ལྟ་དེ་ད་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་ན་ང་ཚོའི་འདི་པར་ཡིན་ན་གྲོས་ཚོགས་སུ་འདྲ་ཟེར་བ། འདི་པར་ལ་ཡ་ལྟ་སྐོར་འཚལ་བྱས་ཨ་ནི་མཐའ་མ་དེ་ཡ་ད་ལྟ་སྐོར་རག་བྱས་དཔལ་འབྱོར་ཡག་པོ་ཡོད་པ་སོང་ཙང་རག་བྱས་ཨ་ནི་ད་ཉལ་ཁྲི་གཅིག་ལས་རག་གི་མི་འདུག་འདི་ཁྱེད་རང་པཱ་ལགས་དང་གི་ཨ་མ་ལགས་དང་གི་ཁྱེད་རང་སྡོད་ཤིག་ཟེར་དེ་འདྲས་ལབ་བཞག་ཨ་ནི་བུ་མོ་འདི་དང་སྤུན་ཀྱག་ཚོ་སྐད་ཆ་བྱས་བྱས་ད། གཅིག་ཤི་དགོས་རེད་གཅིག་བསྡད་དགོས་རེད་ཟེར་ད་ཅི་རེད་དོ། ཨ་ནི་སུ་བྱེད་ག་སོང་ཨ་ཁོང་ཚོས་ཨ་མ་བཏང་བ་རེད། ཅེས་ཨ་ནི་ཨ་མ་སྨན་ཁང་ལ་བསྐྱལ་ནས་ཨ་མ་སྨན་བཅོས་ཀྱི་མཐུན་རྐྱེན་དེ་རག་པ་སོང་ཙང་ཨ་མ་པ་ཕ་མ་རག་ཅིག་གྲོངས་པ་རེད་ཅེས་ད་དེ་འདྲས་ཀྱི་དཔེ་མཚོན་རབ་ཞུས་ནས་ཡ་ང་བ་འདི་ཞུ་གི་གཏོང་བ། བྱས་ཙང་འདི་ཡིན་དུས་རྒྱ་ནག་ནང་ལ་ཡ་མཚམས་ཆད་པ་ཡིན་ཟེར་ཡ་འདི་འདུག་བལྟས་པ་ཡིན་ན་ཆད་པའི་བཟོ་འདྲ་འབྱོར་ནས་ད་དངོས་ཡོད་གནས་ཚུལ་དེ་ང་ཚོས་ཤེས་ཀྱི་ཡོད་མ་རེད། ག་རེ་ཟེར་ན། དཔེར་ན་བོད་ཀྱི་ས་ཆ་རབ་ཅིག་ལ་ཆ་བཞག་པ་ཡིན་ནའི། རྒྱ་མི་མང་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། ཨ་ནི་སྒོ་ནས་ཕྱེ་བཞག་ཡོད་རེད། མི་ད་ག་ཚོད་ཡོང་གི་ཡོད་རེད། དེ་ལས་ད་དངོས་གནས་བྱས་ན་དེ་ནད་ཡམས་འདི་ཡོད་རེད་བསམ་གི་ཡོད་རེད། དེ་ལས་ད་ང་ཚོས་དངོས་ཡོད་གནས་ཚུལ་འདི་མ་ཤེས་པ་དང་ཁྱབ་བསྒྲགས་བྱེད་ས་མེད་ཙང་ཧ་གོ་གི་མ་རེད་པ། བྱས་ཙང་མཚམས་ཆད་པ་ཟེར་དེ་ཆ་ཚང་དེ་ཏག་ཏག་ཅིག་བདེན་པ་ཡིན་གྱི་བསམ་གི་མི་འདུག་ལགས་འོང་། ད་ལྟ་ཡང་རྒྱ་ནག་ནང་ལོགས་གནས་ཚུལ་གཅིག་ཐོན་པའི་ནང་ལོགས་ལ་ཡ་ད་ཝུ་ཧན་གྲོང་ཁྱེར་དུ་ཆ་བཞག་ན་ད་ལག་ཐོགས་ཁ་པར་བེད་སྤྱོད་བཏང་མཁན་མི་ས་ཡ་2་ཅིག་ད་ད་ལྟ་བེད་སྤྱོད་ང་ཚོ་མ་སོང་ན་རི་ནིའུ་བྱས་ཡོད་རེད་བ། ང་ཚོ་དེ་ཕར་འགྱངས་མ་བྱས་པ་བྱས་ནས་རྦད་ཁོ་ར་མཚམས་ཆད་འགྲོ་ཡ་ཞིག་ལབ་དུས་ག་ལ་ད་མི་ས་ཡ་2་འདྲ་བོ་ཅིག་ལ་ད་ནད་གཞི་དེ་གི་སྐྱོན་ཆ་ཕོག་པ་དེ་འདྲ་འདྲ་བོ་ཅིག་ངོས་འཛིན་གནང་གི་ཡོང་གི་འདུག་བ་ལ། ད་ག་རང་ད་ག་རང་། དེ་ད་གྲངས་ཀ་དེ་འདི་རེད་བ་ལ། སྤྱིར་བཏང་ད་རེས་ཏོག་དབྱིབས་ཙམ་མ་རེད། ད་འདི་ང་ཚོ་བོད་པ་གཅིག་པོ་ལབ་མ་རེད། དཔེར་ན། འཛམ་གླིང་མང་པོ་ཅིག་གི་རྒྱལ་ཁབ་ཁག་ལ་གཟིགས་དང་། ད་རེས་གནས་སྟངས་འདིའི་ནང་ནས་ཨ་ནི་རྒྱ་ནག་གཞུང་གིས་ལབ་པའི་གྲངས་ཀ་དེ་ལ་ཡང་ང་ཚོ་འདི་ཡིད་ཆེས་དེ་ཐུབ་ཀྱི་མི་འདུག་ག་རེ་རེད་ཟེར་ན་རྒྱ་ནག་གཞུང་གིས་ནམ་རྒྱུན་ནས་ཨ་ནི་གྲངས་ཀའི་རིགས་དེ་ཆ་འཛིན་བྱེད་ས་ཞེ་དྲག་ཡོད་མ་རེད། གཞན་ད་འཛམ་གླིང་རྒྱལ་ཁབ་ཁག་གིས་གཅིག་ནས་གྲངས་ཀ་དེ་དང་གཉིས་ནས་ད་རེས་འདི་ནང་ལ་ཡ་ད་སེམས་ནང་ནས་འཁོན་འཛིན་ཆེ་ཤོས་དང་བློ་ཕམ་ཆེ་ཤོས་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། ཐོག་མར་ནད་ཡམས་འདི་བྱུང་བའི་སྐབས་ལ་ཡ་ཁོང་ཚོས་སྤྱི་ཟླ་དང་པོའི་ཟླ་མཇུག་ལ་གཞི་ནས་ཁྱབ་བསྒྲགས་བྱས་པ་རེད་པ། བྱུང་ཡག་དེ་སྤྱི་ཟླ་12་ནས་བྱུང་བ་རེད་པ། བྱས་ཙང་12་ནས་དང་པོའི་བར་མཚམས་ལ་དེ་དངོས་ཡོད་གནས་ཚུལ་དེ་སྦས་སྐུང་བྱས། ཨ་ནི་མི་གའི་ད་ལྟ་མི་གའི་ཝུ་ཧན་ནང་ལོགས་ཀྱི་དཔེར་ན་ལི་ཝན་ལིང་ཟེར་ཡག་གི་ཨེམ་ཆིས་མཚོན་པའི་ཁོང་ཚོས་ནད་ཡམས་འདུག་ལབ་དུས་སྒང་ནས་མར་བཀའ་བཏང་ཞིང་ལབ་ཆོག་གི་མ་རེད་ལབ། དེས་མ་ཚད་པའི་ཨེམ་ཆི་དེ་ཅིག་དང་བཀག་ཉར་བྱས་བྱས་པ་རེད་པ། ཁོང་ཚོ་མི་བདུན་ཙམ་ཅིག་བྱས་ཙང་འདི་འདྲས་ཀྱི་གནས་ཚུལ་ལ་བརྟེན་བྱས་བྱས་ཨ་ནི་ད་རེས་ནད་ཡམས་འདི་ཁྱབ་ཆེན་པོ་བྱུང་བ་རེད། བྱས་ཙང་འདི་ཡིན་དུས་དངོས་ཡོད་གནས་ཚུལ་སྦས་སྐུང་བྱས་པ་འདི་དང་ ལྷག་པར་དུ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ལ་སྐྱག་རྫུན་བཤད་བྱས་བྱས་འདི་མི་ལ་འགོས་ཀྱི་མེད་ཟེར་ལབ་རེད་པ། ད་རྒྱུ་མཚན་འདི་ལ་བརྟེན་ནས་ད་ད་ལྟ་ཕ་གི་ཨ་རི། ཨ་ནི་ཨོ་སི་ཀྲེ་ལི་ཡ། ཨིང་ལན། ད་ད་ལྟ་མི་ལྔ་ཟེར་ཡག་རྒྱལ་ཁབ་ཅིག་ཡོད་རེད་པ། དེས་མཚོན་པའི་ད་ཡོ་རོབ་རྒྱལ་ཁབ་ཁག་གིས་ད་རེས་རྒྱ་ནག་ལ་ཡ་འདི་འདྲས་ཀྱི་ད་སེམས་ནང་ནས་འཁོན་འཛིན་བྱེད་ཡ་དང་། ལྷག་པར་དུ་ནམ་རྒྱུན་ཡིན་ན་ཨི་ཊ་ལི་དང་སི་པེན་སོགས་དང་བྱས་པ་ནི་རྒྱ་ནག་ལ་ཞེ་དྲག་གི་ཉེས་པ་བྱེད་མཁན་གྱི་རྒྱལ་ཁབ་གཉིས་རེད་པ། བྱས་ཙང་འདི་འདྲས་ཀྱི་གནས་ཚུལ་ཡིན་དུས་དངོས་ཡོད་གནས་ཚུལ་སྦས་སྐུང་བྱས། ཨ་ནི་གྲངས་ཀ་བཤད་པ་དེ་ཚོ་དངོས་ཡོད་གནས་ཚུལ་མིན་པ་སོང་ཙང་ཨ་མི་ཚོས་ད་རེས་འདི་རྒྱ་ནག་ལ་ཡ་ཡོང་ཡག་གི་གནོན་ཤུགས་ཚང་མ་དེ་དེ་ནས་སླེབས་ཀྱི་ཡོད་རེད་པ། ལགས་ལགས། ཨ་ནི་ད་ལྟ་ཉེ་ཆར་ད་ལྟ་གནས་ཚུལ་ཐོན་པའི་ནང་ལོགས་ལ་ད་ལྟ་ཏོག་དབྱིབས་རིམས་ནད་ད་ག་རང་གིས་རྐྱེན་པས་རྒྱ་ནག་ནང་ལོགས་ལ་ཡ་རྒྱ་ནག་དམར་ཤོག་ཚོགས་པ་གི་ཚོགས་འདུ་གལ་ཆེན་པོ་གཉིས་ད་ལྟ་སྤྱི་ཟླ་3་པ་ནང་ལ་འཚོགས་ཡ་ཡིན་པ་དེ་མར་ཕྱིར་འགྱངས་གནང་བྱས་ད་ཟླ་བ་འདིའི་ནང་ལ་འཚོགས་ཡ་འདུག་འདྲ་བོ་ཅིག་གཏན་འཁེལ་ཡོད་དུས་ག་ལ་ཀུན་དགའ་ལགས་ཀྱི་ངོས་ནས་ད་ད་ལྟ་ཚོགས་འདུ་འདི་གཉིས་དེ་ག་རེ་ག་རེ་ཆགས་གནང་གི་ཡོད་ན། ཚོགས་འདུ་གཉིས་དེ་གི་གནད་འགག་ཆེ། ཨ་ནི་ཟླ་བ་འདིའི་ནང་ལོགས་ལ་འཚོགས་དགོས་ཡ་གི་ཡང་དེར་རྒྱབ་ལ་རྒྱུ་མཚན་འདྲ་བོ་ག་རེ་གཟིགས་ཀྱི་ཡོད་ན་ལགས། ལགས་རེད། ད་ཚོགས་འདུ་གཉིས་ཟེར་ཡ་དེ་སྤྱིར་བཏང་འདི་རེད། རྒྱ་ནག་ནང་ལོགས་ལ་ཡ་ད་ལོ་གཅིག་ནང་ལ་ནམ་རྒྱུན་གཏན་འཇགས་ཀྱི་ཚོགས་འདུ་གལ་ཆེན་པོ་ཞིག་གསུམ་ཡོད་རེད། གཅིག་དེ་ག་རེ་ཟེར་ན་སྤྱི་ཟླ་2་པའི་ཚོགས་འདུ་གཉིས་སྤྱི་ཟླ་3་པའི་ནང་ཚོགས་ཀྱི་རེད། ད་འདི་སྤྱིར་བཏང་3་པའི་བདུན་ཕྲག་དང་པོ་གཉིས་པའི་ནང་ཚོགས་ཀྱི་རེད། འདི་ད་ཁོ་ཚོས་95་ནས་གཏན་འབེབས་བྱས་པ་རེད། དེའི་ཚོགས་འདུ་གཉིས་དེ་ག་རེ་ཟེར་ན་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་སྲིད་གྲོས་ཟེར་ཡག་ཚོགས་འདུ་དེ་རེད། དེ་སྤྱི་ཟླ་3་པའི་ནང་ཚོགས་ཡག་གཅིག་ཚོགས་འདུ་འདི་རེད། དེ་ནས་ཚོགས་འདུ་གཅིག་དེ་ཁོ་ཚོས་ག་རེ་ཟེར་ན་དེ་རེད། བེ་ཏའི་ཧེ་ཟེར་གྱི་མཚོ་གཅིག་ཁ་ལ་ཚོགས་ཡག་ཅིག་ཡོད་རེད་པ། དེ་ག་རེ་ཟེར་ན་ཞེ་པོ་ཅིག་གི་ཡོངས་གྲགས་ཅིག་མ་རེད། དེ་གཅིག་རེད། ཨ་ནི་གསུམ་པ་དེ་ག་རེ་ཟེར་ན་སྟོན་ཁའི་སྐབས་ལ་ཡ་ཏང་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་དུས་ད་པར་ཊི་མེམ་བར་ཡོངས་རྫོགས་ཚོགས་འདུ་ཚོགས་རེད། དེ་གི་ཚོགས་འདུ་དེ་གི་གསུམ་དེ་ཨ་ནི་ག་དུས་ཡིན་ནའི་ལས་རྒྱ་ནག་ནང་ལ་ཡ་ད་ཚོགས་འདུ་མ་འདྲ་ཅིག་གསུམ་དེ་བརྩི་གི་ཡོད་རེད། ད་ད་ལྟ་ང་ཚོ་དེའི་བཀའ་འདྲི་གནང་ཡག་གི་ཚོགས་འདུ་གཉིས་ཟེར་ཡ་འགྱངས་པ་རེད་ཟེར་ཡ་དེ་ག་རེ་རེད་ཟེར་ན། སྤྱི་ཟླ་3་པའི་ནང་གི་སྲིད་གྲོས་ཀྱི་ཚོགས་འདུ་དང་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཚོགས་འདུ་དེ། དེ་ཁ་སང་ཏོག་དབྱིབས་ཡོད་ཙང་ད་གང་ལྟར་འདོད་པ་ཁྱོན་ནས་མེད་བཞིན་དུ་ཚོགས་འདུ་དེ་འགྱངས་དགོས་ཡ་ཆགས་འདུག་འགྱངས་ནས་ག་དུས་ཚོགས་མ་ཚོགས་དེ་ཁྱབ་བསྒྲགས་གང་ཡང་བྱས་ཡོད་མ་རེད། ད་ཉེ་ཆར་བདུན་ཕྲག་གཅིག་ཙམ་སྔོན་ལ་ཡ་ཁྱབ་བསྒྲགས་བྱས་རྗེས་ཚོགས་འདུ་དེ་སྤྱི་ཟླ་5་པའི་ཚེས་པ་21་དང་22། དེ་གཉིས་གཉིས་ལ་ཡ་ཚོགས་འདུ་སྔ་རྗེས་སྔ་རྗེས་བྱས་ཚོགས་འདུ་དེ་གཉིས་གཉིས་ལ་ཡ་ཚོགས་ཀྱི་ཡིན་ཞེས་ལབ་རེད། ད་ད་ལྟའི་དུས་ཚོད་ལ་ཡ་ཚོགས་འདུ་འདི་ཁྱབ་བསྒྲགས་བྱེད་དགོས་ཡ་འདིའི་རྒྱབ་ལོགས་ཀྱི་ད་རྣམ་པ་རབ་ད་ག་རེ་མཚོན་གྱི་ཡོད་རེད་ཟེར་བྱས་པ་ཡིན་ན། སྤྱིར་བཏང་ཚོགས་འདུ་འདི་གཉིས་གཉིས་ཆོ་ད་ཕྱག་རྒྱ་རེ་ཅིག་རེད། ཕྱག་རྒྱ་རེ་ཅིག་རེད་མ་གཏོགས་འདིའི་ནང་ལ་ཡ་ད་ཚོགས་འདུ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་ཏེ་ང་ཚོ་འདི་པ་ཡིན་ན་གྲོས་ཚོགས་གསུངས་པ་ཅིག་རེད། སྲིད་གྲོས་ཟེར་ད་གྲོས་ཚོགས་གོང་འོག་གཉིས་གསུངས་པ་ཅིག་རེད། ད་ཕྱི་རང་དབང་ལུང་པའི་ནང་ལ་ཡིན་པ་ཡིན་ན། ད་དངོས་གནས་བྱས་ན་གྲོས་ཚོགས་ཟེར་དེ་ཞེ་པོ་ཅིག་གི་ད་དབང་ཚད་ཆེན་པོ་རེད་བ། ཁོང་ཚོས་འདིའི་ནང་ནས་ག་རེ་ཟེར་ན་ཆེས་མཐོའི་དབང་ཆ་ལྡན་པའི་ལས་ཁུངས་འདི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཡིན་ཟེར་ལབ་ཡག་འདི་ལབ་ཀྱི་ཡོད་རེད། དེ་ལས་ཚོགས་འདུ་འདི་འདི་འདྲས་ཀྱི་ཞེ་པོ་ཅིག་གི་ཐག་གཅོད་དབང་ཆ་འདི་འདྲས་གང་ཡང་ཡོད་མ་རེད། ད་ཡིན་ནའི་ང་ཚོ་དྲི་བ་ལ་ཡང་ཚུར་ལོག་པ་ཡིན་ན། ཨ་ནི་སྤྱི་ཟླ་5་པའི་ནང་ཚོགས་ཡིན་ཟེར་ལབ་ཡག་འདིའི་ཐོག་ནས་དོན་དག་ཁ་ཤས་ཅིག་འདི་ནང་ནས་བསྟན་གྱི་ཡོད་རེད་བསམ་གྱི་འདུག་གཅིག་འདི་ག་རེ་རེད་ཟེར་ན། ཚོགས་འདུ་གཉིས་འདི་ཨ་ནི་ཁ་སང་འགྱངས་པ་རེད། དེ་ལས་ད་སྤྱི་ཟླ་5་པའི་ནང་ཚོགས་པ་རེད་ཟེར་ལབ་དུས་མིའི་རྣམ་པ་དང་འདིའི་ད་བརྡ་ལན་རེ་ད་ག་རེ་སྤྲད་ཀྱི་ཡོད་རེད་ཟེར་ན། ད་རྒྱ་ནག་གི་ཉིན་རེའི་འཚོ་བ་ཅིག་ཡོད་རེད་པ། ཉི་མ་ཉི་མའི་རྒྱ་ནག་ལུང་པའི་འཚོ་བ་འདི་ང་ཚོ་རང་འཇགས་ཡིན། ག་རེ་ཟེར་ན་ཚོགས་འདུ་གཉིས་འདི་ང་ཚོ་རང་འཇགས་ཚོགས་ཐུབ་ཀྱི་ཡོད་ཟེར་ཡག་འདི་འདྲས་ཀྱི་རྣམ་པ་གཅིག་རེད། གཉིས་ནས་ག་རེ་ཟེར་ན་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཆེན་པོ་བྱུང་བ་དེ་ལས་ད་ལྟ་རྒྱ་ནག་ནང་ལོགས་ལ་ཡ་ཐབས་ཤེས་ཡག་པོ་ཞེ་པོ་བྱས་ཙང་ད་ང་ཚོ་ནད་ཡམས་ཁྱབ་སྤེལ་འགྲོ་ཡ་དེ་བཀག་ཐུབ་ཡོད། ཨ་ནི་བཀག་ཐུབ་པར་བརྟེན་ནས་ང་ཚོས་ཚོགས་འདུ་ཚོགས་ཡོད། བྱས་ཙང་ང་ཚོའི་ཐབས་ཤེས་འདི་རྒྱ་ནག་གི་ཐབས་ཤེས་འདི་ལུང་པ་གཞན་དག་གི་སློབ་སྦྱོང་བྱས་ནས་འགྲིག་གི་རེད་ཅེས་ཁོང་ཚོས་འདི་འདྲས་ལབ་ཀྱི་ཡོད་རེད་པ། བྱས་ཙང་འདི་ཡིན་དུས་འདི་གཅིག་ནས་ཨ་ནི་རྒྱ་ནག་མི་མང་ལ་ཡ་ང་ཚོ་རང་འཇགས་ཡིན་ད་ཟེར་ཡ་རྣམ་པ་བསྟན་ཡ་གཅིག་གཉིས་ནས་རྒྱལ་སྤྱིའི་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་ཏོག་དབྱིབས་ནད་ཡམས་དེ་བཀག་བྱས་ད་ག་རེ་ཡིན་ནའི་ཚང་མ་ད་དེ་ཟེར་བ་རེད་པ། ཁོང་ཚོས་ག་རེ་ཟེར་ལས་ཀ་ཡིན་ནའི་སྔར་རྒྱུན་ནང་ལྟར་བྱེད་ཤོག་ཐོན་སྐྱེད་ཡིན་ནའི་ནམ་རྒྱུན་ནང་ལྟར་བྱེད་ལབ་ཀྱི་ཡོད་རེད་དེ་ཤ། འོ་དེ་འདྲས་ཡིན་དུས་ཁོང་ཚོས་འདི་ང་ཚོ་རྦད་དེ་སྔར་རྒྱུན་ནང་ལྟར་ཡིན་ཟེར་ཕྱིའི་རྣམ་པར་བསྟན་ཡ་ལ་ཡ་འདི་འདྲས་ཅིག་བསྟན་གྱི་ཡོད་རེད། ད་ཚོགས་འདུ་འདི་ཉིན་གྲངས་འདི་ཉུང་རུ་བཏང་ཡོད། ནམ་རྒྱུན་ཡིན་ན་ཉི་མ་10་ཚོགས་རེད། ད་ཕལ་ཆེར་ད་རེས་ཕལ་ཆེར་ཉི་མ་ལྔ་དྲུག་བདུན་ཕྲག་གཅིག་ལྷག་ཚོགས་ཀྱི་ཡོད་ས་མ་རེད། ད་འདི་ཡིན་དུས་ཚོགས་འདུ་འདི་ནང་ནས་མར་ཉུང་རུ་བཏང་དགོས་རེད་པ། ད་ཉུང་རུ་བཏང་ཡ་འདིའི་ནང་ལོགས་ལ་ཡ་དཔེ་ཆ་བཞག་པ་ཡིན་ན་ནམ་རྒྱུན་ཡིན་ན་ཚོགས་འདུ་ཚོགས་ནས་ཨ་ནི་ས་ཁུལ་ས་ཁུལ་གྱི་ད་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་དུས་རྦད་དེ་མངའ་སྡེ་ཡོངས་རྫོགས་ནས་འཐུས་མི་ཡོང་གི་ཡོད་རེད། བོད་ནས་འགྲོ་གི་ཡོད་རེད། ཨ་ནི་ཚོགས་འདུ་ཚོགས་པའི་བར་ལ་ཡ་ཁོང་ཚོས་ཚོགས་ཆུང་ཚོགས་ཆུང་བཟོས་བྱས་གྲོས་བསྡུར་འདྲ་མི་འདྲ་བྱེད་ཀྱི་རེད། ད་དེ་ཚོ་གང་ག་ཁྱབ་བསྒྲགས་རེད། ག་རེ་ཟེར་ན་ཨ་ནི་གང་གི་རྒྱལ་ཁབ་ཀྱི་གསུངས་པ་དེ་ཡག་པོ་འདུག་ང་ཚོ་འཚོ་བ་ཡར་རྒྱས་ཡོད། ད་སྤྱི་ཚོགས་ལྷིང་འཇགས་འདི་འདྲས་རྐྱང་རྐྱང་བཤད་ཀྱི་རེད་ད། འོ་འདི་འདྲས་ཀྱི་ཚོགས་ཆུང་གཅིག་གཉིས་དེ་མེད་པ་བཟོ་གི་རེད་བསམ་གི། ད་ངེས་པར་དུ་ཡོད་དགོས་ཡ་དེ་ག་རེ་ཆགས་ཀྱི་རེད་ཟེར་ན། དེའི་ནང་ལ་ཡ་སྲིད་གྲོས་ཀྱི་ལས་བསྡོམས་ཤིག་སྐྱོར་དགོས་རེད། དེ་ཡོད་དགོས་ཀྱི་རེད། ཨ་ནི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ལས་བསྡོམས་ཤིག་སྐྱོར་དགོས་རེད། དེ་ཡོད་དགོས་ཀྱི་རེད། ཨ་ནི་སྤྱིར་བཏང་འགྲོ་སྟངས་ལ་ཡ་ཁོང་ཚོའི་ལོ་གཅིག་གི་སྔོན་རྩིས་རབ་དེ་ཕྱག་རྒྱ་རབ་དེ་ད་དེའི་ནང་ལ་ཡ་ གྲོས་ཆོད་དེ་གྲོས་འཆམ་འདྲ་ཞིག་བྱེད་དགོས་རེད་བ། དེ་གས་དེ་ཁོང་ཚོས་འདི་བྱེད་ཀྱི་རེད། དེ་མ་གཏོགས་གཞན་ཚོགས་འདུ་ཚོགས་ཡག་རྣམ་པ་མཚོན་ཡག་དེ་འོ་དེ་འདྲ་རེད་ཅིག་མང་ཆེ་ད་དེ་འདྲ་རེད་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ལགས་སེ། ལགས་སེ་སྐུ་ངོ་ལགས། ཨ་ནི་ད་ལྟ་ཉེ་ཆར་སྤྱི་ཟླ་3པའི་ནང་ལ་ཡ་ད་རྒྱ་ནག་ནང་ལོགས་ནས་གནས་ཚུལ་ཐོན་པའི་སྐབས་སུ་སྐབས་དེ་དུས་ཝུ་ཧན་ནང་ལོགས་ལ་གནས་སྟངས་ཛ་དྲག་པོ་ཅིག་ཆགས་བསྡད་བྱས་པའི་སྐབས་སུ་འདི་སྐོར་ལ་ཀུན་དགའ་ལགས་ཀྱི་ངོ་དེབ་ཐོག་ལ་སྐབས་དེ་དུས་གནས་ཚུལ་སྤེལ་བ་ཅིག་ངས་མཐོང་སོང་། དྲ་ལམ་ཐོག་ལ་ཡ་ཀྲུང་དབྱང་ཆབ་སྲིད་ཅུས་ཀྱི་ཚོགས་འདུ་འཕར་མ་ཞིག་ཛ་དྲག་སྐོང་ཚོགས་གནང་རོགས་གནང་ལབ་ནས་ཨེ་འདྲའི་ཁོ་རང་ཚོ་ཞུ་སྐུལ་གྱི་ཡི་གེ་ཅིག་ཤུགས་ཆེན་པོ་ཁྱབ་བསྡད་པའི་ནང་ལོགས་ལ་ད་ཞི་ཅིན་ཕིང་གིས་རྒྱལ་ཁབ་ཀྱི་གཙོ་འཛིན་དང་ཨ་ནི་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ། དམག་དོན་ལྷན་ཁང་གི་གཙོ་འཛིན་བཅས་ཀྱི་འགན་མུ་མཐུད་ད་འཁྱེར་བཅུག་ཡོད་མེད་འདི་གའི་སྐོར་ལ་གྲོས་བསྡུར་གནང་དགོས་རེད་ལ་འདི་འདྲའི་ཅིག་གི་གནས་ཚུལ་ཤུགས་ཆེན་པོ་ཅིག་ཐོན་སོང་བ་ལ་ད་འདིའི་གི་གནས་སྟངས་ག་འདྲ་འདྲ་བོ་ཆགས་བསྡད་ཡོད་ན། ཨ་ནི་ད་ལྟ་ད་རིམས་ནད་འདི་ཁོ་རང་ཚོ་གདོང་ལེན་གནང་ཚར་ཡིན་ཞུས་པའི་རྗེས་སུ་ད་ལྟ་ཧོང་ཀོང་ནང་ལོགས་ལ་ཡ་ད་དམངས་གཙོའི་ལས་འགུལ་བ་མང་པོ་ཅིག་འཛིན་བཟུང་བྱས་ཡ་དང་ཁོ་རང་ཚོའི་གི་དུས་རྒྱུན་གྱི་ད་དམ་དྲག་གི་ལས་འགུལ་འདི་འགོ་བཙུགས་དུས་ད་ལྟ་ད་ཞུ་སྐུལ་གྱི་ཡི་གེ་བཏང་མཁན་འདི་གས་ཀྱི་ཡང་མི་འདི་གས་ལ་ཡ་ད་མཇུག་འབྲས་འདྲ་བོ་ག་འདྲ་འདྲ་བོ་ཅིག་འཕྲད་ཡོད་ན་ལགས། ཏག་ཏག་རེད། ངས་དེ་དུས་ངོ་དེབ་ནང་ལ་བྲིས་ཡོད་རེད། ད་འདི་ཁ་སང་དེ་འདྲས་བྱས་པ་རེད་བ་ལ། ད་ལྟ་ཧོང་ཀོང་ནང་ལ་ཡ་འདི་བྱས་ཡོད་རེད། བརྙན་འཕྲིན་ཁང་གི་ལས་ཁུངས་ཅིག་གི་སྦྱིན་བདག་ཞིག་ཡོད་རེད། ཁྲེན་ཕིང་ཟེར་མཁན་ཅིག་ཁྲེན་ཕིང་ཟེར་མཁན་མི་འདི་མི་ཏོག་ཙམ་ཅིག་བསམ་བློ་གུ་ཡངས་པོ་ཞིག་དང་ཁོ་རང་ད་པ་ཕ་དེ་ཚོ་སྔོན་མ་རྒྱ་ནག་འགོ་ཁྲིད་སོང་ཙང་ཁོང་ཚོ་ལ་ཡ་དམར་པོའི་མི་རབས་གཉིས་པ་ཟེར་གྱི་ཡོད་རེད། ཁྲེན་ཕིང་ཁོ་རང་གིས་ཡི་གེ་ཞིག་བཀྲམ་པ་རེད། ཁོ་རང་གི་སྐད་འཕྲིན་ནང་ལོགས་ལ་ཡ། ཡི་གེ་དེ་ནང་ལ་ག་རེ་བཀྲམ་པ་རེད་ཟེར་ན། ཨ་ནི་ད་ལྟ་ཁྱེད་རང་བཀྲ་ཤིས་ལྷ་མོ་ལགས་གོང་དུ་གསུངས་ཡག་དེ་རེད། ད་ཞི་ཅིན་ཕིང་གིས་ཨ་ནི་བར་ལམ་ཏོག་དབྱིབས་ནད་ཡམས་ནང་ལོགས་ལ་ཡ་བལྟས་བསྡད་པའི་སྐབས་ལ་ཡ་ད་གང་ལྟར་ལས་ཀ་ཚགས་ཚུད་པོ་ཡོང་གི་མི་འདུག་འདིའི་ནང་ནས་ཁོ་རང་གིས་ད་ཅིག་དམར་ཤོག་ཚོགས་པ་དང་དམག་མི་དང་གཞུང་གི་དེ་གའི་འགན་ཚང་མ་ཁོ་རང་ལ་ཡོད། འཁྱོག་པོ་ཡོད་ན་མེད་ན་ང་ཚོ་ད་བསྐྱར་ཞིབ་བྱས་ལས་ཚོགས་འདུ་ཚོགས་དགོས་ཀྱི་འདུག་ཚོགས་འདུ་དེ་ཡང་ཅིག་ལི་ཁེ་ཆང་དང་ཨ་ནི་དེ་ཝང་ཆི་ཧྲན་གྱིས་སྐོང་དགོས་ཀྱི་འདུག་ཞེས་དེ་འདྲའི་ཡི་གེ་ཞིག་འདུག་ཞེས་ཁོ་རང་གིས་བཀྲམ་པ་རེད། ད་དེ་བཀྲམ་ཡོང་དུས་གཅིག་ནས་གནས་ཚུལ་འདི་ལ་ཡང་དོ་སྣང་ཆེན་པོ་སླེབས་པ་དང་། གཉིས་ནས་བཀྲམ་མཁན་ཁོ་རང་རང་དེ་དམར་པོའི་མི་རབས་གཉིས་པའི་མི་སོང་ཙང་ད་ངོས་འཛིན་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཡི་གེ་དེ་ཁྲེན་ཕིང་གིས་བཀྲམ་པ་རེད་མ་གཏོགས་དེའི་རྒྱབ་ལོགས་ལ་ཡང་ཏན་ཏན་གྱི་རྒྱ་ནག་ནང་ལོགས་ལ་ཡོད་པའི་ད་ལྟའི་གུང་ཁྲན་ཏང་གི་དཀྱིལ་འཁོར་ནང་ལ་ཡོད་པའི་དམར་པོའི་མི་རབས་གཉིས་པའི་འགོ་ཁྲིད་ཅིག་གིས་སྤྲད་པ་རེད་ཅེས། ཨ་ནི་ཡི་གེ་དེ་ཞེ་པོ་ཅིག་ད་ག་ས་ག་ལ་ཁྱབ་སོང་ང་། རྣམ་པ་ཚོས་དོ་སྣང་བྱུང་ཡོད་རེད། ད་འདི་ཁྱབ་ནི་ག་རེ་ཟེར་ན། ཁྲེན་ཕིང་ཁོ་རང་གིས་གཞུག་གུ་གསལ་བཤད་བྱས་པའི་ཡི་གེ་དེ་སུས་བཀྲམ་པ་རེད་ཟེར་ན་ངས་ཤེས་ཀྱི་མེད། ཡིན་ནའི་འདི་འདྲ་ཞིག་འདུག་འདི་བཀྲམ་པ་ཡིན་ཟེར་བ་རེད། ད་འདིའི་སྡོམ་ར་བ་འདི་ག་རེ་སླེབས་ཡོད་རེད་ཟེར་ན། ཡི་གེ་བཀྲམ་མཁན་སུ་ཡིན་ད་ལྟ་བར་དུ་ཤེས་ཀྱི་ཡོད་མ་རེད། ཡི་གེ་འདི་བཀྲམ་མཁན་འདི་ཁྲེན་ཕིང་གིས་བཀྲམ་པ་རེད། སུས་བྲིས་པ་ཡིན་སུས་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་དེའི་སྐབས་ལ་ཡང་མང་ཆེ་གིས་དཔྱད་པ་བྱས་ནས་སྡོམ་ར་འདི་ག་རེ་བརྒྱབ་ཡོད་རེད་ཟེར་ན། བྲིས་མཁན་སུ་ཡིན་མིན་ཤེས་ཀྱི་ཡོད་མ་རེད། བྲིས་སྟངས་དང་བཀྲམ་མཁན་མི་དེ་ལ་ཡང་བལྟས་པ་ཡིན་ན། ཨ་ནི་ཞི་ཅིན་ཕིང་གི་ལས་ཀ་བྱེད་སྟངས་ལ་ཡང་ཨ་ནི་དམར་ཤོག་ཚོགས་པའི་དཀྱིལ་འཁོར་ནང་ལ་ནས་མ་འདོད་པ་བྱེད་མཁན་མང་པོ་ཡོད་རེད་ཟེར། ད་འདི་གཅིག་གྱུར་ངོས་འཛིན་རེད་ཅིག་རེད། འདུག་བལྟས་པ་ཡིན་ནའི་འདྲ་པར་ཞུ་ཡ་རེད་མ་གཏོགས་ད་ག་སེ་གནས་ཚུལ་འདུག་ཐོན་གྱི་མ་རེད། འདི་གཅིག་རེད། ད་དེའི་རྗེས་དེ་ལ་ཡང་ཕལ་ཆེར་མཁྱེན་གྱི་རེད། ད་ལྟ་མི་གའི་ས་ཁང་གི་ཉོ་ཚོང་བྱེད་མཁན་འདི་ཞུ་ཡ་རེད། ག་རེ། རེན་ཀྲི་ཆང་ཟེར་ཅིག་དེས་ཨ་ནི་རྦད་དེ་རྩོམ་ཡིག་ཞེ་པོ་ཞིག་བྲིས་བྱས་ཨ་ནི་ཞི་ཅིན་ཕིང་གིས་མཐའ་མ་དེ་ཡང་རེན་ཀྲི་ཆང་དེ་ད་གང་ལྟར་ད་ལྟ་དོ་དམ་ད་གང་ལྟར་རྡོག་རྡོག་རྙིང་པ་འཛིན་བཟུང་བྱས་པ་རེད། ད་ལྟ་ཐག་གཅོད་གང་ཡང་བྱས་ཡོད་མ་རེད། ཨ་ནི་འདི་ནས་ད་ལྟ་ཞུས་ཀྲི་ཡོང་ཟེར་སྔོན་མ་མི་བོད་ཀྱི་རང་ལུས་མེར་སྲེག་ཐོག་ལ་ཁོ་རང་ཞེ་དྲག་ཐུགས་ཁུར་ཆེན་པོ་གནང་བ་རེད། ལོ་ཡར་ཞུ་རེད། དེས་ཨ་ནི་ད་རེས་ཏོག་དབྱིབས་ནད་ཡམས་འདིའི་ཐོག་ལ་ཡ་ཨ་ནི་ལས་དོན་ཚགས་ཚུད་པོ་མ་བྱུང་བའི་རྒྱུ་མཚན་བཤད་ནས་ཁོ་རང་ད་ལྟ་བར་དུ་ད་གར་སོང་བཙོན་ཁང་ནས་གློད་གྲོལ་རེད། ཡིན་ནའི་ད་ལྟ་གློད་ཚར་ཨ་ནི་གནས་ཚུལ་དེ་བྱུང་ཙང་ཁོ་རང་ད་ལྟ་གར་སོང་ཆ་མེད་རེད། བྱས་ཙང་འདི་འདྲ་ཡིན་དུས་ཡི་གེ་བྲིས་མཁན་དེ་གས་ཀྱིས་འདུག་ཟེར་བལྟས་པ་ཡིན་ན། ཨ་ནི་གནས་ཚུལ་འདི་རྒྱ་ནག་ནང་ལོགས་ལ་ཡ་ད་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་བྱས་ནས་ཨ་ནི་ཞི་ཅིན་ཕིང་ལ་ཡ་ཏོག་ཙམ་ཅིག་ལས་ཀ་བྱེད་སྟངས་འགྲིག་གི་མི་འདུག་ལབ་མཁན་དང་། ཨ་ནི་ལྷག་པར་དུ་ད་རེས་ནད་ཡམས་འདི་ཞེ་པོ་ཅིག་གི་ཚབས་ཆེན་པོ་བྱུང་ཙང་། ནམ་རྒྱུན་སྤྱིར་བཏང་གི་མི་མང་དཀྱུས་མའི་ནང་ལ་ཡིན་ནའི་ལས་གུང་ཁྲན་ཏང་གི་ནམ་རྒྱུན་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ད་འདི་འདྲས་ཤོར་རེད། རྒྱ་ནག་ནང་ལ་ཡ་ད་གུང་ཁྲན་ཏང་གི་འགྲིག་གི་མི་འདུག་ཟེར་སེམས་ནང་ལ་བསམ་པ་ཡིན་ནའི་ལས་ཁ་ནས་མ་བཤད་མཁན་ཅིག་ཡོད་རེད་རིགས་གཅིག་ད་འདིའི་རིགས་འདི་ག་རེ་ཟེར་ན་ད་ལྟ་རྒྱ་ནག་ནང་ལོགས་ལ་ཡ་མང་ཤོས་དེ་རེད། སེམས་ནང་ནས་ད་འགྲིག་གི་མེད་པ་ཤེས་ཀྱི་ཡོད་རེད། དེ་ལས་ཁ་ཁ་ཁ་བསྡད་བསྡད་མཁན་ཅིག་ད་འདི་སོ་སོ་ཚོར་བ་འགྲིག་འགྲིག་བྱུང་ན་ཁོང་ཚོ་འདུག་སེ་བསྡད་ཀྱི་ཡོད་རེད། ད་འདི་རྒྱ་ནག་ནང་ལོགས་ལ་འདི་ཤུགས་ཆེན་པོ་རེད། འདིའི་མི་འབོར་འདི་ད་ད་ལྟ་ག་འདྲས་བྱས་མང་རུ་བཏང་དགོས་ཀྱི་ཡོད་རེད་ཟེར་འདི་ད་དམངས་གཙོའི་རྒྱལ་ཁབ་དང་རང་དབང་ལུང་པའི་ཁག་ནང་ནས་ད་ལྟ་འདི་སྤྱི་དམངས་ཀྱི་སྟོབས་ཤུགས་ཟེར་ཡོད་རེད་པ། Civil Right Movement ཟེར། ད་འདི་བརྒྱུད་བྱས་བྱས་ད་ལྟ་གཞུང་གིས་འགྲིག་གི་མི་འདུག་བསམ་པ་ཡིན་ནའི་ཁ་ཁ་བསྡད་བསྡད་མཁན་མི་དེ་མང་རུ་འགྲོ་ཐུབ་པ་ཡིན་ན་རྒྱ་ནག་འགྱུར་བ་འགྲོ་ཡ་ལ་རེ་བ་ཆེན་པོ་ཡོད་རེད་ཟེར་གྱི་ཡོད་རེད། འོ་དེ་འདྲས་བྱས་ཡོང་དུས་ཨ་ནི་དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ནམ་རྒྱུན་ཁ་ནས་གང་ཡང་མ་ལབ་ཡིན་ནའི་ད་ ནད་ཡམས་དཀའ་ངལ་ཞེ་པོ་བྱུང་ཙང་བློ་ཁོག་ཆེན་པོ་བྱས་བྱས་ཨ་ནི་གུང་ཁྲན་ཏང་གིས་འགྲིག་གི་མི་འདུག་ཟེར་ལབ་ཐུབ་མཁན་འདི་མང་པོ་མ་རེད་དེ། སྔོན་མ་དང་བྱས་ན་མི་ཏོག་ཙམ་མང་རུ་ཕྱིན་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་འདི་འདྲ་ཞིག་རེད། ད་འདི་འདྲའི་གནས་ཚུལ་མང་པོ་བརྗོད་པའི་སྐབས་དེ་དཀའ་ངལ་ཆེན་པོ་ཞིག་འཕྲད་པའི་སྐབས་འདི་ལ་ད་ཞི་ཅིན་ཕིང་གིས་གསལ་པོ་ཞེ་པོ་ཅིག་ག་རེ་ཡོད་རེད་ཟེར་ན། ད་ཉེན་ཁ་རབ་ཞེ་པོ་ཅིག་འཕྲད་ཀྱི་རེད་བསམ་བྱས། ཨ་ནི་ད་གིན་ཁྱེད་རང་གིས་གོང་དུ་གསུངས་པ་ནང་ལྟར་གྱི་ད་ལྟ་རྒྱ་ནག་དབུས་གཞུང་སྤྱི་བདེ་ལྷན་ཁང་གི་བློན་ཆེན་གཞོན་པ་དེ་སུན་ལི་ཆང་ཟེར་དེ་འཛིན་བཟུང་བྱས་པ་རེད་པ། ད་འདི་ཞིག་ད་མི་ཞེ་པོ་ཅིག་གི་གནད་འགག་ཆེན་པོ་རེད། འཛིན་བཟུང་བྱས་ནས་ད་ལྟ་ཐག་གཅོད་ག་གེ་བྱས་ཡོད་མ་རེད། ཨ་ནི་ད་ག་ནང་ད་འདི་འདྲའི་གནས་ཚུལ་ཡོད་བཞིན་པའི་སྐབས་འདི་ལ་ཡང་ཧོང་ཀོང་ནང་ལོགས་ལ་ཡང་ད་ལོ་ཅིག་འོས་བསྡུ་གལ་ཆེན་པོ་ཞིག་འཁེལ་གྱི་ཡོད་རེད། འདི་འདྲའི་གི་ཐོག་ལ་བར་ཆད་མ་ཡོང་ཡག་གི་དོན་དག་ལ་ཡང་ཨ་ནི་ད་རེས་ནད་ཡམས་ཡོད་པའི་གོ་སྐབས་དང་བསྟུན་བྱས་ཧོང་ཀོང་ནང་གི་ད་འདི་ན་ནི་མི་ཁ་ཤས་སྔོན་མ་ངས་ཐུག་པ་ཡོད། དམངས་གཙོ་བརྩོན་ལེན་བྱེད་མཁན་གྱི་མི་ཞོགས་ཀས་མི་14་ཙམ་ཟིན། ཉིན་གུང་མི་གཅིག་གཉིས་ཟིན། ཁྱོན་བསྡོམས་མི་16་16་ཟིན་པ་རེད་པ། བྱས་ཙང་འདི་གས་ཀྱི་རྣམ་པའི་ཐོག་ནས་བལྟས་ཡོང་པའི་སྐབས་ལ་ཡ། ད་ད་ལྟ་ག་རེ་ཟེར་ན་རྒྱ་ནག་ནང་ལ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་བྱས་ནས་ད་ཅིག་གཞུང་ལ་ཡ་ཅིག་མ་དགའ་མཁན་དང་གཞུང་ལ་ཁ་བཏང་མཁན་དང་འདི་འདྲས་ཀྱི་ད་གང་ལྟར་མཚོ་གཅིག་ཡོད་པ་འདི་ཧ་ཅང་གསལ་པོ་ཡོད་རེད། ད་འདི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཞི་ཅིན་ཕིང་གིས་ནང་ལོགས་ལ་ཡ་ད་དམར་ཤོག་ཚོགས་པ་ཟེར་དེ་འདི་རེད་པ། ཁོ་ཁྱད་ཆོས་ཟེར་ནས་མི་འདུག་ད་གང་ལྟར་དེའི་ནང་ལོགས་ལ་ཡ་སྐད་ཆ་གང་བྱུང་མང་བྱུང་བཤད་པ་ཡིན་ན་འགྲོ་ས་རྩ་བ་ཉིད་ནས་མེད་དེ། ཨ་ནི་ངའི་རྐུབ་བཀྱག་ལ་ཡ་དོ་ཕོག་ཕྱིན་པ་ཡིན་ན་གལ་ཆེ་ཤོས་འདི་ཀྲུང་དབྱང་མ་གཏོགས་འདི་འདྲ་ཞིག་བྱས་པ་ཡིན་ན་ཨ་ནི་ལུང་པའི་ནང་གི་མི་མང་ལ་དོ་ཕོག་ག་རེ་འགྲོ་གི་རེད་ཟེར་དེ་ནམ་རྒྱུན་ནས་བསམ་བློ་གང་ཡང་བཏང་གི་ཡོད་མ་རེད་པ། བྱས་ཙང་འདི་ཡིན་དུས་དབང་ཆ་བརྟན་པོ་རང་གནས་ཐུབ་ཡ་དོན་དག་ལ་ཡ་ད་ཅིག་དྲག་གནོན་བྱས་ན་ཨ་དྲག་མི་འཛིན་བཟུང་བྱས་ན་ཨ་དྲག་དེ་འདྲས་རྐྱང་རྐྱང་ཐབས་ཤེས་བཏང་བྱས་ད་ལྟ་བར་དུ་ད་དམར་ཤོག་ཚོགས་པ་དེ་འཚོ་བསྡད་པ་རེད་པ། རེད་དེ་ད་ད་ལྟ་དཀའ་ངལ་ཆེན་པོ་དེ་ག་རེ་ཡོད་རེད་ཟེར་ན། སྤྱི་ཚོགས་ཀྱི་དཀའ་ངལ་ཡོད་རེད། ཆབ་སྲིད་ཀྱི་དཀའ་ངལ་ཡོད་རེད། རྒྱལ་ནང་གི་དཀའ་ངལ་ཡོད་རེད། ཕྱི་འབྲེལ་དཀའ་ངལ་ད་དེ་ཚོ་གང་ག་ལོག་དེ་ད་ལྟ་མ་འོངས་པ་ལ་ཡ་ད་ཏོག་དབྱིབས་ནད་ཡམས་རྐྱེན་གྱིས་ཨ་ནི་འཛམ་བུ་གླིང་གི་ཆབ་སྲིད་དེ་ལ་ཡ་ད་འགྱུར་འགྲོས་ཆེན་པོ་འགྲོ་གི་རེད་ཟེར་བྱས་ད་རྦད་དེ་ཡོངས་གྲགས་རེད། ད་འདི་འདྲས་ཅིག་འགྱུར་འགྲོས་ཆེན་པོ་ཕྱིན་པ་ཡིན་ན་ཨ་ནི་རྒྱ་ནག་གཞུང་གི་བསམ་བློ་བཏང་སྟངས་དེ་ག་རེ་བྱེད་ཀྱི་རེད། ཨ་ནི་ཞི་ཅིན་ཕིང་གིས་རྒྱ་ནག་འདི་ད་ཁོ་རང་ལ་ད་དུང་ནུས་པ་ནི་ཡོད་རེད། གང་ལྟར་མི་དབང་ཆ་ཚང་མ་ཁོ་རང་ལ་ཡོད་དུས་ད་ལམ་ཁ་ཡག་ས་རབ་ཅིག་ལ་ཁྲིད་ཀྱི་རེད། ལམ་ཁ་ཉེན་ཁ་ཆེ་ས་ཞིག་ལ་ཁྲིད་ཀྱི་རེད། ད་འདི་མི་ཚང་མས་ད་ལྟ་ལྟ་ཡག་དང་དོ་སྣང་བྱེད་ཡག་གནས་སྟངས་འདི་ཆགས་བསྡད་ཡོད། ལགས་འོང་། ད་ལྟ་མང་པོ་ཅིག་གིས་གསུང་ཡག་ལ་ཡ་ད་ལྟ་ཉེ་ཆར་ད་ལྟ་ཞི་ཅིན་ཕིང་གིས་ད་ལྟ་རྒྱ་ནག་གི་ད་ལྟ་ཉེན་རྟོག་བློན་ཆེན་གཞོན་པ་དེ་འདུག་སེ་མར་འཛིན་བཟུང་བྱས་ནས་ཞིབ་བཤེར་འོག་ལ་བཞག་པ་དང་། ཡང་ཁྲིམས་དོན་བློན་ཆེན་དེ་ལ་ཡ་ད་ལྟ་ད་གོ་གནས་གཞན་པ་གང་ཡང་མ་སྤྲད་པ་ལ་ཁོ་རང་ད་འཇམ་པོའི་ངང་ནས་འདུག་སེ་རྒན་ཡོལ་བཏང་པ་དེ་འདྲས་ཀྱི་གནད་དོན་དེ་འདྲ་བྱས། འདི་གི་ཚབ་ལ་ཡ་ཡང་ཁོ་རང་གི་སྔོན་མ་མཉམ་དུ་ལས་ཀ་བྱེད་མྱོང་མཁན་གྱི་ལས་བྱེད་དེ་འདྲ་ཡ་བསྐོ་བཞག་བྱས་བྱེད་དུས་དེ་འདྲས་ཀྱི་ད་ཐོབ་ཐང་དང་ད་དབང་ཚད་དུ་ད་འདོད་ཡོད་དུས་ག་ལ་ཞི་ཅིན་ཕིང་གི་རྒྱ་ནག་ནང་ལོགས་ལ་དབང་ཚད་འདྲ་བོ་དེ་ལ་ཉམས་རྒུད་དེ་འདྲ་གས་གས་ཕྱིན་ཡོད་མ་རེད། ཁོ་རང་སྔོན་མ་ནང་བཞིན་གྱི་ད་ཤུགས་ཆེན་པོ་ཡོད་རེད་འགྲོ་གསུང་གི་འདུག་འདི་ག་འདྲས་འགྲོ་ཕྱིན་ན་ལ། འདི་དངོས་ཡོད་རེད། དབང་ཚད་ག་གེ་ཉམས་རྒུད་ཕྱིན་ཡོད་མ་རེད། ད་དཔེར་ན་ནམ་རྒྱུན་ང་ཚོ་སྤྱིར་བཏང་རྒྱ་ནག་ལ་ཡ་གནས་ཚུལ་བལྟས་པའི་སྐབས་ལ་ཡ། དབང་ཚད་ཉམས་རྒུད་ཕྱིན་ཡོད་མེད་ཟེར་དེ་རྒྱ་ནག་གི་ཚགས་པར་གཉིས་ལ་བལྟ་གི་རེད། སྤྱིར་བཏང་། འདི་ག་རེ་རེད་ཟེར་ན་ཏང་གི་མགྲིན་པ་གཙོ་བོ་བྱེད་མཁན་གྱི་མི་དམངས་ཉིན་རེའི་ཚགས་པར། གཞུང་གི་མགྲིན་པ་གཙོ་བོ་བྱེད་མཁན་གྱི་ཤིན་ཧྭ་གསར་འགྱུར་ཁང་། འདི་གཉིས་གཉིས་ཀྱི་ད་front page ཟེར་གི་རེད་པ། པར་ངོས་དང་པོའི་ནང་ལོགས་ལ་ཡ་ད་ཞི་ཅིན་ཕིང་གཅིག་རེད་མ་རེད་སླེབས་ཀྱི་ཡོད་པ་ཡིན་ན། མང་ཆེ་བའི་ངོས་འཛིན་དེ་ལ་ཡ་ཞི་ཅིན་ཕིང་གི་ད་ལྟའི་དབང་ཆ་ལ་ཡ་དོ་ཕོག་ཙང་འདུག་མ་རེད་ཟེར། ད་འདི་སྤྱིར་བཏང་གི་ཡོངས་གྲགས་ཀྱི་ལྟ་སྟངས་ཅིག་འདི་དངོས་ཡོད་གནས་ཚུལ་ལས་ད་ག་རང་ཆགས་བསྡད་ཡོད་རེད། འདི་གཅིག་རེད། ད་ད་ལྟ་འདིའི་ནང་ལ་ཡ་ཁྱེད་རང་གིས་མི་གསུམ་ཅིག་གསུངས་སོང་བ། མི་གསུམ་འདི་དཔེར་ན་འདི་གནད་འགག་ཞེ་པོ་ཡོད་རེད། ད་ལྟ་བློན་ཆེན་གཞོན་པ་འདི་སུན་ལི་ཆང་འདི་སྒྲིག་ཁྲིམས་ནས་འགལ་ཤག་ཨ་ནི་ཁྲིམས་ནས་འགལ་ཤག་ཅེས། ད་ག་འདྲ་རྡོག་རྡོག་སྙིང་པོ་འདི་བརྟག་དཔྱད་ཞིབ་འཇུག་བྱེད་ཀྱི་ཡོད་རེད་ལབ་རེད་མ་གཏོགས་དོན་དག་སྙིང་པོ་ལ་འཛིན་བཟུང་བྱས་ཚར། འདི་སུན་ལི་ཆང་ཟེར་དེ་འདི་རྒྱལ་ཁབ་སྤྱི་བདེ་བློན་ཆེན་གཞོན་པ་རེད། ད་ཁོ་རང་ག་རེ་རེད་ཟེར་ན་སྤྱི་ཟླ་2་པའི་ནང་ལོགས་ལ་ཡ་ད་ཞི་ཅིན་ཕིང་གིས་ཡོད་ན་མེད་ན་བྱས་བྱས་བྱས་ཝུ་ཧན་གྱི་ཏོག་དབྱིབས་ལས་དོན་ཐོག་གི་ད་འགན་བྱེད་མཁན་རྐང་གི་གྲས་ནང་ལ་ཡོད་རེད། ཡོད་རེད་དེ་ད་གློ་བུར་ཐོལ་རྒྱག་ཅིག་ལ་ཡ་སྤྱི་ཟླ་4་པའི་ནང་ལ་འདི་འདྲས་ཆགས་པ་ག་རེ་རེད་ཅེས་གཅིག་ཟེར་གྱི་ཡོད་རེད། འདི་གཅིག་རེད། ད་དེ་ནས་གཅིག་དེ་ག་རེ་ཡོད་རེད་ཟེར་ན་ད་ལྟ་དེ་ཁྲིམས་འཛིན་བློན་ཆེན། Justice Minister། ཁྲིམས་འཛིན་བློན་ཆེན་དེའི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་ཧྥུ་ཁྲང་ཧའོ་ཟེར་དེ། དེ་ཧྥུ་ཁྲང་ཧའོ་ཟེར་དེ་སྔོན་མ་ཀྲོའུ་ཡུང་ཁང་གི་གནས་ཚུལ་བྱུང་པའི་སྐབས་ལ་ཨ་ནི་ཁོ་རང་གིས་ཀྲོའུ་ཡུང་ཁང་གི་ཕྱོགས་ལ་མ་ལངས་པ་བྱས། ལངས་པ་ཡིན་ན་ད་སོ་སོ་གནས་ཐུབ་ཀྱི་མ་རེད་པ། ཞི་ཅིན་ཕིང་ག་རེ་བྱེད་ནའི་བྱེད་ལབ་བྱས་ཨ་ནི་ཁོ་རང་འཚོ་ཐུབ་བྱས་ཁྲིམས་དོན་བློན་ཆེན་གྱི་ལས་ཁུངས་དང་སྦྲགས་པ། སྔོན་མ་ག་རེ་ཟེར་ན་སྤྱི་བདེ་བློན་ཆེན་གྱི་བློན་ཆེན་གཞོན་པ་གྲས་རེད། དེ་ནས་ཁྲིམས་དོན་བློན་ཆེན་རེད། ད་ཁོ་རང་ག་རེ་ཟེར་ན་ད་ལྟ་ཟེར་ཡག་བྱས་ན་ འཇམ་སིག་སིག་ངང་ནས་རྒས་ཡོལ་བཏང་པ་རེད་ཟེར་བ་རེད། ད་ལོ་ཚད་སླེབས་ཤག་65། ད་65་དེ་རྒས་ཡོལ་བཏང་གི་ཡོད་ན་65་ལས་ཆེ་དེ་འདྲ་ད་ལྟ་མང་པོ་ཡོད་རེད། ཡོད་རེད། དེ་ལས་དེ་གས་རྒས་ཡོལ་བཏང་མེད་དུས་ཁོ་རང་རྒས་ཡོལ་བཏང་པ་ཡིན་ཟེར་ཡ་དེ་ཕྱི་ཚུལ་བཤད་ཚུལ་ཙམ་རེད་མ་གཏོགས་འདི་འགྲིག་གི་མི་འདུག་ཅེས་འདི་ལབ་ཡོད་རེད། གཅིག་ད་དེ་ནས་འདི་འདྲས་ཀྱི་ཕར་རྒས་ཡོལ་བཏང་རྗེས་འདིའི་ཚབ་བསྐོ་ཡ་ཤོར་བ། འདི་ག་རེ་ཟེར་ན་སྔོན་མ་ཞི་ཅིན་ཕིང་ས་གནས་ལ་བསྡད་པའི་སྐབས་ལ་མི་འདི་ད་ལྟ་འདི་རེད། ཐང་ཡི་ཅུན་ཟེར་ཏེ། ཐང་ཡི་ཅུན་ཟེར་ཏེ་ད་ཞི་ཅིན་ཕིང་ག་རེ་བྱེད་ཟེར་ནས་བྱེད་མཁན་ཅིག་ཁོ་རང་འདིའི་སྐབས་ཁྲིམས་དོན་བློན་ཆེན་རྐུབ་བཀྱག་ག་འདྲ་ཡར་བསྐྱལ་ཡོད་རེད། ད་དེ་ནས་ག་རེ་ཟེར་ན་ད་གིན་འདི་གསུངས་སོང་བ། ཁོ་རང་གི་ཉེས་པ་ཅིག་བཞག་ཡོད་གསུངས་ཡ་ད་ལྟ་འདི་ཟེར་གི་རེད། ད་ལྟ་ཝང་ཞའོ་ཧུང་ཟེར། ད་ཁོ་རང་འདི་ག་རེ་ཟེར་ན་ལས་འགན་འདི་འདི་རེད། ད་ལྟ་ཀྲུང་དབྱང་ཅིང་ཝེ་ཅུས་ཟེར་གྱི་ཡོད་རེད། ད་དབུས་གཞུང་བདེ་འཇགས་ལྷན་ཚོགས་ཟེར། ད་དབུས་གཞུང་བདེ་འཇགས་ལྷན་ཚོགས་ཟེར་ཡ་འདི་ག་རེ་ཟེར་ན་ད་ང་ཚོ་ཡིན་ན་རྒྱལ་ཁབ་ཀྱི་དབུ་ཁྲིད་རིམ་པའི་བདེ་འཇགས་སྲུང་སྐྱོབ་བྱེད་མཁན་རེད། ཞི་ཅིན་ཕིང་ཁོ་རང་ཐེ་བའི། དེ་འདྲ་ཡིན་དུས་ད་འགོ་ཁྲིད་འདི་ག་ལ་ཡ་ལྟ་རྟོག་བྱེད་མཁན་ཡོད་ན་མེད་ན་དེ་ཝང་ཞའོ་ཧུང་ཁོ་རང་རེད། བྱས་ཙང་འདི་འདྲས་ཀྱི་བྱེད་སྟངས་ལ་ཡ་བལྟས་ཡོང་པའི་སྐབས་ལ་ཡ། ད་འདི་ག་གཅིག་རེད། ད་ཁ་སང་ཁ་ཉིན་ས་གནས་རང་གི་སྒྲིག་ཁྲིམས་ཞིབ་བཤེར་ཨུ་ཡོན་ལྷན་དེ་འདྲས་ཀྱི་མི་གཅིག་གཉིས་ཡང་གོ་གནས་མེད་པ་བཟོས་ཤག་ད་འདི་ལ་བལྟས་ཡོང་དུས་ད་ལྟ་ག་རེ་ཟེར་ན་འདི་བྱོས་ར་སྲིད་ཁྲིམས་ཀྱི་སྡེ་ཚན་ཆེ། ཆབ་སྲིད་དང་ཁྲིམས་ཀྱི་སྡེ་ཚན་ནང་གི་འདི་གས་ལ་ཡ་ད་ཞི་ཅིན་ཕིང་ལ་ཡ་དཀའ་ངལ་ཡོད་པའི་རྣམ་པ་དེ་ཤུགས་ཆེན་པོ་ཡོད་ཙང་ཆབ་སྲིད་ཁྲིམས་ཀྱི་སྡེ་ཚན་གྱི་འགོ་ཁྲིད་མང་པོ་བརྗེ་པོ་རྒྱག་ཡ་དེ་འོ་འདི་རེད། ད་འདི་ཡིན་དུས་མི་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན་རྒྱ་ནག་ནང་ལོགས་ལ་ཡ་ད་ཡང་དེ་དབང་ཆའི་འཐབ་རྩོད་ཟེར་ནས་མི་འདུག་གང་ལྟར་ཞི་ཅིན་ཕིང་ལ་ཡ་ཉེན་ཁ་འདུག་བསམ་པའི་ཕྱོགས་དེ་གས་དེ་གཙང་མ་བཟོ་ཡག་གི་ཡང་དུས་རིམ་གསར་པ་ཅིག་འགོ་ཚུགས་ཤག་ཅེས་དེ་འདྲ་ལབ་ཀྱི་ཡོད་རེད། ལགས་སེ་སྐུ་ངོ་ལགས། ཨ་ནི་ད་སྤྱིར་བཏང་ནས་ཡང་ཕྱོགས་གཞན་པ་ཅིག་ནས་ད་ལྟ་རོའི་ཊར་གསར་ཁང་གིས་ཉེ་ཆར་གནས་ཚུལ་སྤེལ་བའི་ནང་ལོགས་ལ་ད་ད་ལྟ་རྒྱ་ནག་ནང་ལོགས་ཀྱི་རྒྱལ་སྤྱིའི་འབྲེལ་བའི་ཞིབ་འཇུག་ཁང་གིས་གནས་ཚུལ་སྤེལ་ཡ་ལ་ཡ་ད་ད་ལྟ་དམར་ཤོག་ཚོགས་པ་དེ་ཧ་ཅང་ད་དཀའ་ངལ་ཆེན་པོ་གི་དུས་ཚོད་ཅིག་འོག་ལ་འགྲོ་བསྡད་ཡོད་རེད། དེ་འདྲ་འདྲ་བོ་ཅིག་གསུང་གི་འདུག་ཨ་ལགས། ལགས་ལགས། འདི་ངས་ཏོག་འདི་ལ་ཡང་རྒྱུ་མཚན་ཅིག་མེད་འགྲོ་བསམ་གྱི་ཡོད་རེད། དེ་ཟེར་ཡག་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྤྱིར་བཏང་རོའི་ཊར་ཚགས་པར་འདི་ཨིན་ཇིའི་ཚགས་པར་རེད་པ། ཨིན་ཇིའི་ཚགས་པར་རེད། ཚགས་པར་འདི་ཏོག་ཙམ་ཤུགས་རྐྱེན་ཆེན་པོ་བརྩི་གི་ཡོད་རེད། སྐད་གྲགས་ཆེན་པོ་བརྩི་གི་ཡོད་རེད། སྤྱིར་བཏང་ནམ་རྒྱུན་རོའི་ཊར་དང་ནིའུ་ཡོག་སྐབས་བསྟུན་ཚགས་པར། ནིའུ་ཡོག་ཊའིམ་སི། དེ་ཚོའི་ནང་ལ་གནས་ཚུལ་སྤེལ་བ་ཡིན་ན་ཁུངས་ག་ལ་གང་འཚམ་མེད་པ་ཡིན་ན་གནས་ཚུལ་དེ་སྤེལ་གི་མེད་ཟེར་ལབ་ཀྱི་ཡོད་རེད། ད་རོའི་ཊར་དེའི་ནང་ལ་ཡང་ང་ཚོ་འདི་འདྲས་ཟེར་དགོས་རེད་བསམ་གྱི་འདུག་རོའི་ཊར་དེའི་ནང་ལ་ཡང་ག་རེ་རེད་ཟེར་ན། ཨ་ནི་ད་ལྟ་དེང་རབས་རྒྱལ་སྤྱིའི་འབྲེལ་བའི་ཞིབ་འཇུག་ཁང་ཟེར་ཞོར་རྒྱ་ནག་ནང་ལ་ཡ། དེང་རབས་རྒྱལ་སྤྱིའི་འབྲེལ་བའི་ཞིབ་འཇུག་ཁང་ཟེར་ཡ་དེ་སྔོན་མ་ཡིན་པ་ཡིན་ན་དེང་རབས་ཟེར་ཡོད་མ་རེད། རྒྱལ་སྤྱིའི་འབྲེལ་བའི་ཞིབ་འཇུག་ཁང་ཟེར་50་60་ནས་བཙུགས་ཡོད་རེད་ལས་ཁུངས་དེ། ད་རེད་དེ་དེ་ནས་རྒྱ་ནག་གི་གནས་སྟངས་དེ་རིམ་པས་འགྱུར་བ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེང་རབས་རྒྱལ་སྤྱིའི་ཞིབ་འཇུག་ཁང་བཙུགས་རྗེས་དོན་དག་ཡང་སྙིང་ལ་ཡ་ད་ལྟའི་གཞུང་གི་འགོ་ཁྲིད་དེ་གས་ཀྱི་སྲིད་ཇུས་གཏན་འབེབས་བྱས་པའི་སྐབས་ལ་ཡ། དཔྱད་གཞི་བྱེད་སའི་ད་གནས་ཚུལ་ཟེར་ནས་མི་འདུག་འདི་འདྲས་ཀྱི་རིག་པ་མཁོ་འདོན་བྱེད་མཁན། ད་ཨིན་ཇིའི་ནང་ལ་ཡིན་ན་think tank ཟེར་གྱི་འདུག་བ། རིག་པ་མཁོ་འདོན་བྱེད་མཁན་གྱི་ལས་ཁུངས་ཅིག་རེད་ཟེར་བྱས། འདིའི་རྒྱབ་ལོགས་ནས་ལྟ་རྟོག་བྱེད་མཁན་དེ་སུ་རེད་ཟེར་ན། རྒྱ་ནག་ནང་ལོགས་ཀྱི་གསང་བའི་སྡེ་ཚན་ཆེ་ཤོས་རེད། ད་རྒྱལ་ཁབ་བདེ་འཇགས་ལྷན་ཚོགས། 国家安全部 ཟེར། State Security ཟེར་དེ་རེད། དེའི་ད་འོག་ལ་ཡང་ཡོད་བསྡད་པའི་ལས་ཁུངས་འདི་དེང་རབས་རྒྱལ་སྤྱིའི་འབྲེལ་བའི་ཞིབ་འཇུག་ཁང་ཟེར། འདིའི་ནང་ལ་ཡང་ད་ལྟ་ཕར་བལྟས་པ་ཡིན་ན་ལས་ཀ་བྱེད་མཁན་ཁྱོན་བསྡོམས་མི་300་ལྷག་ཙམ་ཅིག་ཡོད་རེད། འདིའི་དྲ་རྒྱའི་ནང་ལ་འདུག་གཟིགས་པ་ཡིན་ན་ཧ་ལས་པའི་ཞིབ་འཇུག་ཡག་པོ་བྱས་ཡོད་རེད། འདིའི་ཞིབ་འཇུག་གི་དྲ་རྒྱའི་ནང་ལ་ད་ལྟ་ཕར་གཟིགས་པ་ཡིན་ན་རྒྱ་ཡིག་གི་དྲ་རྒྱའི་ནང་ལ་ག་རེ་ཡོད་རེད་ཟེར་ན། ད་རེས་ཀྱི་ཏོག་དབྱིབས་ནད་ཡམས་རྐྱེན་གྱིས་ཨ་ནི་ཡུ་རོབ་ནང་ལ་ག་རེ་འགྱུར་བ་ཡོད་རེད། ཤར་ཨེ་ཤི་ཡའི་ནང་ལ་ག་རེ་འགྱུར་བ་ཡོད་རེད། ཤར་ཡུ་རོབ་ནང་ལ་ག་རེ་འགྱུར་བ་ཡོད་རེད། ཨ་ནི་ནུབ་ཡུ་རོབ་ནང་ལ་ག་རེ་འགྱུར་བ་ཡོད་རེད། དེ་གས་དེ་ད་མཁས་པ་ཁག་གིས་ཞིབ་འཇུག་བྱས་རྗེས་པོའིན་ཊི་པོའིན་ཊི་པོའིན་ཊི་བྲིས་ཡོད་རེད། དེའི་ནང་ལོགས་ལ་ཡ། ད་ད་དུང་རོའི་ཊར་སི་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དེའི་ལས་ཁུངས་དེས་བྲིས་པའི་ཨ་ནི་ཞིབ་འཇུག་སྙན་ཐོ་གཅིག་ང་ཚོ་ལ་ཡ་ཤེས་བྱུང་། མི་ཤེས། སྙན་ཐོ་དེ་ཁོང་ཚོ་ལག་པར་རག་ཡོད་པ་རེད། ད་སྙན་ཐོ་འདིའི་ནང་ལ་རྡོག་རྡོག་སྙིང་པོ་དེ་ག་རེ་ཡོད་རེད་ཟེར་ན། ཏོག་དབྱིབས་ནད་ཡམས་དབང་གིས་ཨ་ནི་རྒྱ་ནག་གཞུང་ལ་ཡང་རྒྱལ་སྤྱིའི་ཐོག་ནས་འཕྲད་པའི་དཀའ་ངལ་འདི། 89་ལོའི་དྲུག་བཞིའི་དོན་རྐྱེན་ལ་འཕྲད་པའི་དཀའ་ངལ་ལས་ད་ཆེ་བའི་དུས་ཚོད་ཞིག་སླེབས་ཤག་འདི་འདྲ་ཡིན་དུས་ཨ་ནི་འདི་ལ་ཡང་ག་འདྲས་བྱས་བྱས་གཞུང་གིས་གདོང་ལེན་བྱེད་དགོས་ཀྱི་རེད་ཅེས་བསམ་འཆར་གྱི་ཡིག་ཆ་ཅིག་སྒང་ལ་ཡང་སྤྲད་ཡོད་རེད་ལབ་ཡོད། ད་ལྟའི་འདི་རོའི་ཊར་སི་དེའི་ནང་ལ་ད་བསམ་འཆར་ཡིག་ཆ་དེ་རོའི་ཊར་སི་གིས་མཐོང་བྱུང་ལབ་ཡོད་མ་རེད། འདི་འདྲས་ཅིག་སྤྲད་ཤག་ལབ་ཡོད་རེད། ད་སྤྲད་མཁན་གྱི་ལས་ཁུངས་འདི་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་གཅིག་ཨ་ནི་སྤྲད་མཁན་ལས་ཁུངས་ནས་གནས་ཚུལ་ཤེས་བྱུང་ཟེར་མཁན་འདི་རྒྱལ་སྤྱིའི་ཐོག་ལ་སྐད་གྲགས་ཡོད་པའི་རོའི་ཊར་སི་ཚགས་པར་ཡིན་པ་དང་གཉིས། འདི་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ རྒྱུ་མཚན་གཅིག་དང་། ཨ་ནི་དེའི་ནང་ནས་དངོས་ཡོད་གནས་ཚུལ་ཕར་བལྟས་པ་ཡིན་ནའི་ལས་ད་རེས་ཞི་ཅིན་ཕིང་ཟེར་ནས་མི་འདུག་ད་ལྟ་ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་གུང་ཁྲན་གཞུང་ལ་ཡང་དངོས་ཡོད་ཀྱི་ད་དཀའ་ངལ་ཆེན་པོ་ཞིག་བྱུང་ཡོད་རེད་པ། ཨ་ནི་དེའི་སྒང་ལ་ཡང་ད་ལྟའི་དེང་རབས་རྒྱལ་སྤྱིའི་འབྲེལ་བའི་ཞིབ་འཇུག་ཁང་གི་དྲ་རྒྱའི་སྒང་ལ་ཏོག་དབྱིབས་ནད་དུག་སྐོར་ཞིབ་འཇུག་མང་པོ་བྱས་ཡོད་རེད། རྒྱུ་མཚན་འདི་གས་ལ་བལྟས་ཡོང་དུས་ངས་བལྟས་པ་ཡིན་ན་འདི་ལ་ཡང་བདེན་པའི་རང་བཞིན་འདི་ཡག་པོ་མེད་འགྲོ་བསམ་གྱི་ཡོད་རེད། ལགས་སེ། ལགས་སེ་སྐུ་ངོ་ལགས། ད་ལྟ་སྤྱིར་བཏང་ནས་ད་ད་ལྟའི་ཆ་ལ་ཡ་ད་རྒྱ་ནག་གི་ད་ལྟ་ཏོག་དབྱིབས་རིམས་ནད་འདིའི་རྐྱེན་པས་ཀྱི་ད་འཛམ་གླིང་གི་ཆབ་སྲིད་ཀྱི་ད་ར་བའི་ནང་ལོགས་ལ་ཡ་འཁྲུག་ཆེན་པོ་ཅིག་ཐེབས་བཞིན་པའི་གི་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་པ་ལ་ངོས་འཛིན་གནང་གི་ཡོད་རེད་བ་ལགས། འདི་ཞུ་དུས་ག་ལ་ད་ད་ལྟ་འདི་ནང་ལོགས་ནས་རྒྱལ་ཁབ་གལ་ཆེ་ཤོས་འདྲ་བོ་དེ་ཨ་རི་ཆགས་ཀྱི་ཡོད་རེད། ད་ཨ་རི་དང་རྒྱ་ནག་བར་གྱི་ད་ཚོང་འབྲེལ་དེ་དཔེ་ཤུགས་ཆེན་པོ་བྱས་བྱེད་དུས་ད་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་རྒྱ་ནག་མཉམ་དུ་ཚོང་འབྲེལ་ཉུང་རུ་བཏང་ཡ་དང་དེ་འདྲས་ཀྱི་གནད་དོན་མང་པོ་ཅིག་ཐོན་ཡོང་དུས་ག་ལ་ད་འདིའི་གི་གནས་སྟངས་འདྲ་བོ་དེ་ག་འདྲས་འདྲ་བོ་ཞིག་ཆགས་ཀྱི་ཡོད་ན། འདིའི་གི་ད་འཛམ་གླིང་སྤྱི་ཡོངས་ལ་ཡ་ད་འདིའི་ཁྱད་པར་འདྲ་བོ་ཞིག་ག་ཚོད་འགྲོ་གི་ཡོད་ན་ལགས། ད་འདི་ད་ལྟ་ཏག་ཏག་ཅིག་དྲང་པོ་རང་ཞུས་ཡིན་ན་ཞུ་ཐུབ་ཀྱི་མི་འདུག་ག་རེ་ཟེར་ན་ད་འདི་རྒྱལ་སྤྱིའི་འབྲེལ་བ་ལ་ཡང་སྒྲོམ་གཞི་ལ་འགྱུར་བ་ཕྱིན་པ་དེ་ནི་ཧ་ལས་པའི་གསལ་པོ་རེད་ད། ཏན་ཏན་འགྱུར་བ་དེ་འདི་རྦད་དེ་ཚང་མས་ཡོངས་གྲགས་རང་འདི་འདྲས་རེད་པ། ང་ཚོ་ས་ཆ་གཅིག་ལ་ཡང་ནམ་རྒྱུན་གྲོང་པ་30་ཐམ་པ་ཡོད་ན། དེའི་གནས་ཚུལ་ཛ་དྲག་པོ་ཞེ་པོ་བྱུང་ཡོད་པའི་ཁ་ཤས་ཕར་སྤོས་ཁ་ཤས་ཚུར་སྤོས་ད་གྲོང་པའི་འབྲེལ་བ་དེ་རྦད་དེ་འགྱུར་བ་ཕྱིན་བསྡད། ནམ་རྒྱུན་འཆམ་པོ་ཡོད་པ་དེ་གས་དེ་ད་འཆམ་པོ་མེད་པ་ཆགས་ཀྱི་ཡོད་རེད། ནམ་རྒྱུན་འཆམ་པོ་མེད་པ་དེ་གས་འཆམ་པོ་ཡོད་པ་ཆགས་ཀྱི་ཡོད་རེད། དེ་འདྲས་ཀྱི་རྣམ་པ་རེ་ཅིག་གིས་ད་འགྱུར་བ་དེ་འགྲོ་གི་ཡིན་ཟེར་གྱི་ཡོད་རེད། དཔེར་ན་ཨ་མི་རི་ཀ་གཞུང་དང་ད་ལྟ་འདི་རྒྱ་ནག་གཉིས་ཀྱི་བར་ལ་འབྲེལ་བ་འདི་འདིའི་ནང་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་འདིའི་གནས་ཚུལ་འདི་དཔེར་ན་ད་ལྟའི་ཨ་མི་རི་ཀ་སྲིད་འཛིན་གྱིས་སྐབས་རེ་རྒྱ་ནག་ལ་ཡང་ཅིག་མཉམ་ལས་བྱེད་ཀྱི་ཡོད་པའི་བཟོ་འདྲ་རེད། ཡང་ཁ་སང་ཁ་ཉིན་བལྟས་པ་ན་ཧྭ་ཝེ་དང་ཁ་ཤས་ཅིག་ད་ལྟ་ཧྭ་ཝེ་ཟེར་བྱས་ད་5G་བཟོ་གི་ཡིན་ཟེར་མཁན་ཀམ་པ་ནི་ཅིག་ཡོད་རེད་པ། འདི་ཨ་ཅག་ཟིན་བཞག་ཡོད་རེད། ད་འདི་གས་དང་མཉམ་དུ་ཡང་ཨ་རིའི་ནང་ལོགས་ཁ་ཤས་ཀྱིས་ཅིག་འབྲེལ་བ་བྱས་ན་འགྲིག་གི་རེད་མདོག་མདོག་ད་འདི་ཚོད་དཔག་ཐིག་ཡག་ཅིག་ཁྱོན་ནས་མི་འདུག་ད་དོན་དག་སྙིང་པོ་རོབ་པ་འདི་འདིའི་ནང་ལ་ཡང་ངས་ག་རེ་མཐོང་གི་ཡོད་རེད་ཟེར་ན། ད་དེ་འདྲས་ཅིག་གི་གནས་སྟངས་ཅིག་ཆགས་པ་ཡིན་ན་ད་ལྟ་རྒྱ་ནག་གཞུང་གིས་བསམ་བཏང་སྟངས་དེ་ག་རེ་བཏང་གི་ཡོད་རེད་ཟེར་ན། ཏོག་དབྱིབས་རྗེས་ཀྱི་རྒྱ་ནག་དང་རྒྱལ་སྤྱིའི་འབྲེལ་བ་ཚོ་བསམ་བཏང་གི་ཡོད་རེད་ཟེར་བ་རེད། ད་ང་ཚོ་ག་འདྲས་བྱེད་དགོས་ཀྱི་འདུག་དཔེར་ན་ཨ་མི་རི་ཀ་ལ་ཡང་ཉེ་པོ་བྱེད་དགོས་ཀྱི་འདུག་མི་འདུག་གལ་སྲིད་ག་རེ་ཟེར་ན་ད་ལྟ་ད་དུས་སྐབས་དང་པོའི་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་འབྲེལ་བ་འདི་ག་ལ་ས་ཡིག་བརྒྱབ་ཚར་བ། ད་ཁ་སང་ཁ་ཉིན་རང་རེད། དཔེར་ན་ད་ལྟ་འདི་གི་ཨ་རིའི་ཚོང་དོན་གྱི་སྐུ་ཚབ་དང་རྒྱ་ནག་གི་ཁོང་ཚོའི་བར་ལ་ལས་ཡང་ཕར་ཚུར་འདི་ཁ་པར་ར་བཏང་སྐད་བཤད་རེ་བཏང་འདུག་བ། བྱས་ཙང་ད་འདི་འདྲ་ཡིན་དུས་ད་འདི་ནང་ནས་གཅིག་ག་རེ་ང་ཚོ་ག་རེ་དགོངས་པ་བཞེས་དགོས་ཀྱི་ཡོད་རེད་ཟེར་ན། འདི་རེད། ད་འདི་འདྲས་ཅིག་གི་འགྱུར་བ་འགྲོ་ཚུལ་ཁ་ཤས་ཤིག་འདི་གསུང་གི་ཡོད་རེད། ད་འདི་འགྱུར་བ་ཞེ་པོ་ཞིག་འགྲོ་གི་ཡོད་རེད། འདི་གོ་སྐབས་རེད། ག་རེ་ཟེར་ན་ད་རྒྱ་ནག་གཞུང་ལ་ཡང་འགྲིག་གི་མི་འདུག་ཅེས་ལབ་མཁན་གྱི་རྒྱལ་ཁབ་ཀྱི་གྲངས་ཀ་ཆ་བཞག་ན་ད་རེས་ལས་མང་ཡོང་གི་མ་རེད། ད་དེ་ལས་ལྷག་གི་ང་ཚོར་གོ་སྐབས་ཡོད་མ་རེད། བྱས་ཙང་ད་གོ་སྐབས་བཟང་པོ་རེད་ཟེར་མི་ཡིན་གྱི་རེད། ཏན་ཏན་རེད་བ། རེད་དེ་ད་གོ་སྐབས་ག་རེ་ཡོད་རེད། ངས་འདི་ཞུ་བར་ད་བོད་པ་ལ་ཆ་བཞག་པ་ཡིན་ན། ད་འདི་ཟེར་བ་འདི་འདྲས་ཅིག་རྩོད་པ་ཡོང་དུས་སྐད་ཆ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་ནག་ནང་ལ་ཞེ་པོ་ཅིག་གི་འགྱུར་བ་ཕྱིན་བྱས་དཔེར་ན་ཞི་ཅིན་ཕིང་དབང་ཆ་འགྱུར་བ་ཕྱིན་པ་ཡིན་ན་ཞི་ཅིན་ཕིང་གི་ཚབ་སུ་སླེབས་ཀྱི་རེད། ཞི་ཅིན་ཕིང་གི་ཚབ་དེ་སླེབས་པ་ཡིན་ན་ང་ཚོ་ལ་ག་རེ་ཁེ་ཕན་ཡོད་རེད། རེད་བ། ད་ག་ནང་ད་འདི་གཅིག་རེད། ད་གཅིག་ག་རེ་ཟེར་བ་ཟེར་ན་རྒྱ་ནག་གུང་ཁྲན་སྦོ་ལོག་གི་རེད་ཟེར་བ་ཁ་ཅིག་ད་རྒྱ་ནག་གུང་ཁྲན་སྦོ་ལོག་པ་ཡིན་ན་གུང་ཁྲན་གྱི་ཚབ་ཏུ་སུས་བྱེད་ཀྱི་རེད། བྱེད་ཐུབ་མཁན་གྱི་ཚོགས་པ་སུ་ཡོད་རེད། ད་དེ་ཚོ་གང་གི་ད་ཚོད་དཔག་མ་ཐིག་པའི་དྲི་བ་རེད་བ། ད་འདི་འདྲས་ཅིག་ཆགས་པ་ཡིན་ན། ང་ཚོ་ག་རེ་ཡོང་གི་རེད། དཔེ་ཆ་ར་བཞག་པ་ཡིན་ན་རེད་བ། མི་གཅིག་ནམ་རྒྱུན་ནང་གི་ཨ་མ་དེ་ཁྱོན་བཏང་གི་ཡོད་མ་རེད། མེག་ལོར་ལ་ཡ་འགྲོ་ཡ་ལ་ཡ། ཁྱོན་མ་འགྲོ་ཟེར། ད་ཡི་གེ་ཟང་ཟིང་གི་འདུག་ཟེར། ད་ཉི་མ་གཅིག་ག་རེ་ཟེར་ན་ཨ་མ་གྲོངས་པ་རེད། ཨ་མ་གྲོངས་རྗེས་ད་བུ་དེ་ད་རྦད་ང་ལ་གོ་སྐབས་རག་བསམ་གྱིས་ཕྱིན་པ་རེད། ད་མེག་ལོར་ལ། རེད་དེ་ཡི་གེ་ཟང་ཟིང་གི་ཡོད་པའི་རྐྱེན་གྱིས་བུ་དེ་ལ་ཡང་དཀའ་ངལ་ཆེན་པོ་བྱུང་བ་རེད། དཔེ་ཆ་བཞག་པ་ཡིན་ན། འདི་འདྲས་སོང་ད་ང་ཚོ་ཡོང་གི་རེད་ཡོང་གི་མ་རེད། ད་ནི་གསུང་མཁན་ཁ་ཤས་ཀྱིས་བཟོ་འདྲ་རབ་བྱེད་བྱས་དངོས་གནས་ཀྱི་མི་འདི་འདྲས་ཞེ་པོ་འགྱུར་བ་བྱུང་། ཨ་རི་དང་རྒྱ་ནག་གི་འབྲེལ་བ་རྦད་སྡུག་རུ་ཕྱིན། འཛམ་བུ་གླིང་དང་འབྲེལ་བ་བྱུང་། རྒྱ་ནག་གྲོགས་མེད་ཁེར་རྐྱང་ར་ལྷག་པ་ཡིན་ན་ཏན་ཏན་མི་ང་ཚོ་གོ་སྐབས་ཅིག་ཡོད་སྲིད་ཀྱི་རེད། དེའི་གོ་སྐབས་དེ་ག་འདྲས་རེད་ཟེར་ན། དཔེར་ན། བོད་དོན་སྐོར་རབ་ཅིག་བཤད་པ་ཡིན་ནའི་ལས་ཉན་མཁན་དེ་སྔོན་མ་ལས་མང་རུ་འགྲོ་གི་ཡོད་ཀྱི་རེད། དཔེར་ན་ཨོ་སི་ཀྲེ་ལི་ཡ་ཆ་བཞག་པ་ཡིན་ན། རྒྱ་ནག་དེ་ཞེ་དྲག་ཉེ་པོ་རེད་བ། ད་དེ་འདྲས་ཀྱི་གནས་ཚུལ་བྱུང་། གཞི་རྩའི་ག་རེ་ཟེར་ན་ད་རེས་ཏོག་དབྱིབས་ནད་ཡམས་ཙམ་མ་ཡིན་པའི་ཨ་ནི་རྒྱ་ནག་གི་དཔལ་འབྱོར་གྱི་ཤུགས་རྐྱེན་ལ་བརྟེན་བྱས་རྒྱལ་ཁབ་སོ་སོའི་ནང་གི་བདེ་འཇགས་ལ་ཡང་ཨ་ནི་གནོད་སྐྱོན་བཏང་གི་འདུག་ཟེར་ཡ་འདི་ད་ལམ་ཡང་དྲང་པོ་ཞུས་པ་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་གཉིད་སད་པའི་བཟོ་འདྲ་ཆགས་ཡོད་རེད། ད་འདི་གཟབ་གཟབ་མ་བྱས་ན་རྒྱ་ནག་གིས་ཇི་ཟེར་ཚད་བྱས་པ་ཡིན་ན་ང་ཚོ་ཀུན་སྤྱོད་ཡག་པོ་མི་འདུག་བྱས་ནས་ཨ་ནི་འདིའི་རྒྱུ་མཚན་ལ་བརྟེན་ནས་ས་གནས་མང་པོ་ཅིག་ནང་ལ་ཡང་ཁུང་ཙི་བསྟི་གནས་ཁང་ཟེར་ནས་སྒོ་བརྒྱབ་པ་རེད་པ། ཁུང་ཙི་བསྟི་གནས་ཁང་ཟེར་འདི་རྒྱ་ནག་གི་རིག་གཞུང་ཁྱབ་སྤེལ་ཡིན་ལབ་ཙམ་མ་གཏོགས་དོན་དག་སྙིང་པོ་ལ་དེའི་རྒྱབ་ལོགས་ལ་ཡང་རྒྱ་ནག་གཞུང་གི་འབྲེལ་ཡོད་སྡེ་ཚན་གྱིས་གུང་ཁྲན་གྱི་ལྟ་བ་དེ་སྤེལ་གྱི་འདུག་འདི་ང་ཚོ་དགོས་ཡ་མི་འདུག་ཅེས་སྒོ་མང་པོ་བརྒྱབ་པ་རེད། བྱས་ཙང་འདིའི་སུ་ལ་ཅིག་གཉིད་ཏན་ཏན་སད་ཡོད་རེད། ད་འདི་འདྲས་ཅིག་གིས་ང་ཚོ་གཉིད་སད་པའི་སྐབས་ལ་ཡང་གོ་སྐབས་ཏན་ཏན་ཡོང་མདོག་ཁ་པོ་རེད་བ། གོ་སྐབས་ཡོང་དཔེར་ན་བོད་དོན་སྐོར་བཤད་པ་ཡིན་ན་སྔོན་མ་ཉན་མཁན་10་ཡོད་ན་20་ཆགས་མདོག་ཁ་པོ་རེད། གྲོས་ཚོགས་ནང་ལ་ཆ་བཞག་པ་ཡིན་ན་གྲོས་ཚོགས་གཅིག་ནང་ལ་འདི་འདྲས་ཀྱི་ད་གོ་སྐབས་ཏན་ཏན་ཡོད་ཀྱི་རེད་དེ། ད་གོ་སྐབས་འདི་ང་ཚོ་ལ་ཡང་ཕན་ཐོགས་ཡོད་པའི་གོ་སྐབས་ཅིག་ཆགས་ཀྱི་རེད། ཡང་མིན་ན་གོ་སྐབས་ཡོང་པ་གང་ཞིག་ལ་གནས་ཚུལ་ནས་ཡར་བགྲོད་མ་ཐུབ་པ་རེ་ཆགས་ཀྱི་རེད། ད་དེ་ཚོ་གང་ག་ངའི་བསམ་ཚུལ་བཤད་པའི་གཅིག་པོ་འགྲིག་ཡོད་མ་རེད། མི་མང་པོ་ཅིག་གི་བསམ་ཚུལ་འདྲ་མི་འདྲ་ཡོང་གི་རེད་བ། བྱས་ཙང་འདི་འདྲས་ཀྱི་གནས་སྟངས་ཅིག་ངས་མཐོང་གི་ཡོད་རེད། གོ་སྐབས་ཏན་ཏན་ཡོད་རྒྱུ་རེད། ད་གོ་སྐབས་འདི་ག་འདྲས་ཅིག་ང་ཚོ་ལ་ཡང་ཕན་ཐོགས་ཡོང་གི་ཡོད་འདི་ང་ཚོ་གིས་བཤད་ཐུབ། ང་རས་བལྟས་པ་ཡིན་ན་ཚོད་དཔག་ཐིག་གི་མ་རེད་བསམ་གི་ཡོད་རེད། ལགས་སོ། ལགས་སོ། ཀུན་དགའ་བཀྲ་ཤིས་ལགས་ཀྱིས་འདི་ངས་དངོས་གནས་བྱས་ན་འདི་གཞུག་ལ་ཡ་འདི་གི་བོད་དོན་ལ་ཡ་ཁྱད་པར་ག་འདྲ་འགྲོ་གི་རེད་ལབ་ནས་བཀའ་འདྲི་ཞུ་ཡ་ཡིན་ཏེ། ཀུན་དགའ་ལགས་ཀྱིས་ད་ལྟའི་ལན་ནང་ལོགས་ལ་ཆ་ཚང་འདྲ་བོ་ཅིག་གསུངས་གྲུབ་སོང་། ད་འདི་བསམ་སོང་། ད་ལྟ་ཕ་གིར་ད་རྒྱ་ནག་ནང་ལོགས་ལ་ཏོག་དབྱིབས་ཀྱི་རྐྱེན་པས་ཀྱི་ད་རྒྱ་ནག་གི་ཆབ་སྲིད་རེད། སྤྱི་ཚོགས་རེད། དཔལ་འབྱོར་རེད། ཚང་མ་ལ་ཡ་ད་བརྡབ་གསིག་ཐེབས་ཡས་རེད། ཟང་ཟིང་མང་པོ་ཆགས་སྡོད་དུས་བོད་ནང་ལོགས་ལ་ཡ་གནས་སྟངས་འདྲ་བོ་ཅིག་ད་ཕྱོགས་ཡོངས་ནས་ཞུས་པ་ཡིན་ན་འདི་པར་དེ་ལ་ག་འདྲ་འདྲ་བོ་ཅིག་གཟིགས་སོང་ལགས། བོད་ནང་ལ་ཡ་ད་ལྟ་ག་རེ་ཟེར་ན་ད། ཏོག་དབྱིབས་མེད་པའི་ལུང་པ་དེ་ད་བོད་ཡིན་དེ་ཡིན་མདོག་མདོག་རེད་ལབ་དགོས་རེད་རྒྱ་མིས། ལབ་ནས་དཔེར་ན་ད་ཁ་སང་སྤྱི་ཟླ་4་པའི་ཚེས་པ་8་ནས་ཝུ་ཧན་སྒོ་ཕྱེ་བ་ནས་བྱས་བོད་དེ་སྒོ་ཕྱེ་བ་ཡིན་ཟེར་གྱི་ཡོད་རེད་བ། ཕྱི་ལོགས་ད་གང་ལྟར་དེ་བ་ངོ་དེབ་ནང་གཟིགས་པ་ཡིན་ན་ད་ཁྱོན་ནས་རྒྱ་མི་ཡོང་མཁན་མང་པོ་ཞེ་པོ་ཅིག་འདུག་བོད་ནང་ལ་ཡ། བྱས་ན་ད་ང་ནི་ཡང་གཅིག་བྱས་ན་བོད་པ་ཡིན་ཙང་མེད་འགྲོ་ཞེན་ཁོག་རེ་བྱུང་གི་རེད་བ། རང་བཞིན་ག་རེ་ཟེར་ན་བོད་ནང་ལ་ཏོག་དབྱིབས་ན་མཁན་དེ་ད་ད་ལྟ་མེད་ཟེར་ན་ང་འདི་ང་ཁྱོན་ནས་ཡིད་ཆེས་ཀྱི་མི་འདུག་ཡིན་ནའི་ང་ཡང་ཡིད་མ་ཆེས་པའི་རྒྱུ་མཚན་རིམ་པས་བསྟན་སོང་ལབ་ཡིན་ན་ང་དཔང་རྟགས་དེ་འདྲ་བསྟན་ཡ་གང་ཡང་མེད་རེད་བ། དང་པོ་ཏོག་དབྱིབས་ཝུ་ཧན་ནང་ལ་བྱུང་པའི་སྐབས་ལ་ཡང་བོད་ནང་ལ་ཏོག་དབྱིབས་ཀྱི་ཀེ་སི་དང་པོ་དེ་རེད་བ། ལྷ་སར་བྱུང་བ་རེད། དེ་དུས་ག་རེ་རེད་ཟེར་ན་ཝུ་ཧན་ནས་ཡ་ད་ངས་བུ་མོ་དེ་མིང་དེ་དྲན་གྱི་མི་འདུག་བདེ་སྐྱིད་ཡིན་ན་མཚོ་མོ་ཡིན་ན་བུ་མོ་གཅིག་ཝུ་ཧན་གྱི་ཝུ་ཧན་ནང་ལོགས་ལ་ཡ་ད་ལྟ་ནང་སའི་སློབ་འབྲིང་ཟེར་གྱི་ཡོད་རེད། རྒྱ་ནག་ནང་ལོགས་ཝུ་ཧན་སློབ་འབྲིང་དེའི་ནང་ལ་ཡ་ག་རེ་ཟེར་ན་བོད་རིགས་སློབ་ཕྲུག་780་ཡོད་རེད། སློབ་འབྲིང་དེའི་ནང་ལ། དེའི་ནང་ནས་བུ་མོ་གཅིག་ལྷ་སར་ཡོང་རྗེས་ད་ལྟ་ལྷ་ས་ལ་ཡ་ད་ལྟ་ཧྥུ་ཁང་དབྱི་ཡོན་ཟེར་དུས་སྨན་ཁང་གི་མིང་ཅིག་རེད། ཧྥུ་ཁང་དབྱི་ཡོན་ནང་ལ་ཡ་བུ་མོ་གཅིག་ཨ་ནི་དེ་ལྷ་ས་ལ་ཡར་འབྱོར། ལྷ་ས་ལ་ཡར་འབྱོར་ནས་ཨ་ནི་ཁོ་རང་ག་རེ་ཟེར་ཤར་རྒྱག་སོ་སོའི་མོ་ཊ་བྱས་ནང་ལོག་བཞག་ནང་ལོག་པའི་རྗེས་ལ་ཡ་མཚན་ནག་གུང་ལ་སླེབས་རྗེས་ཕ་གིར་བརྟག་དཔྱད་བྱེད་གར་སླེབས་སོང་། གློ་ཏོག་ཙམ་རྒྱག་གི་འདུག་ཁོ་རང་ཨ་མའི་གློ་རྒྱག་གི་འདུག་ཅེས་ང་ཚོས་བརྟག་དཔྱད་བྱས་པའི་སྐབས་ལ་ཡ་ཏོག་དབྱིབས་རེད་མི་འདུག་ཅེས་ཧྥུ་ཁང་སྨན་ཁང་ནས་ཁྱབ་བསྒྲགས་བྱས་པ་རེད། འདི་ཡིག་ཆ་རང་ཡོད་རེད། ད་འདིའི་འདི་བོད་པ་རེད་ད། ད་འདིའི་རྗེས་ལ་ཡང་ག་རེ་ཟེར་ན་ཝུ་ཧན་ནས་ཡོང་མཁན་རྒྱ་མི་ཞིག་ན་བ་རེད། བྱས་བྱས་འདི་ལ་ཡང་མི་བོད་ནང་གི་སྨན་པ་150་ལྷག་ཙམ་སྨན་བཅོས་བྱས་དྲག་པ་ཡིན་ཟེར་མར་འགྲོ་དུས་གནམ་ཐང་ནས་མེ་ཏོག་ཞིག་དང་སྤྲད་མཛད་སྒོ་དང་ཞེ་པོ་བྱས་སོང་བ། ད་འདི་ནས་ན་མཁན་མེད་ཟེར་བ་ལྷ་སའི་ནང་ལོགས་ལ། ད་འདི་ནས་བོད་ནང་ནས་ང་ཚོ་སྡུག་ཤོས་དེ་ག་གི་བྱུང་བ་རེད་ཟེར་ན། ད་ང་ཚོ་ཡོངས་གྲགས་ནང་ནས་མཐོང་བསྡད་པ་འདི་ནང་ལ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་རྟའུ་རྫོང་ནང་བྱུང་བ་རེད། རྟའུ་རྫོང་ནང་ལ་ཡང་ངས་དྲན་པ་བྱས་ན་སྔ་ཕྱི་བསྡོམས་པས་ཁོ་རང་ཚོས་བཤད་བཞག་པ་ན་མཁན་འདི་མི་70་ལྷག་ཙམ་བྱུང་བ་རེད། ད་70་ལྷག་དེའི་ནང་ལ་ཡང་མང་ཆེ་དེ་བོད་པ་རེད། དེའི་ནང་ལ་ཡང་རྒྱ་རིགས་ཁ་ཤས་ཡོད་རེད། ད་འདི་གས་འདི་ཚང་མ་ལོག་འདི་སྨན་བཅོས་བྱས་ནས་དོགས་པ་ཡོད་པ་འདི་གས་ད་སྨན་བཅོས་བྱས་ནས་སངས་པ་ཡིན་ཟེར་བྱས། ཨ་ནི་བར་ལམ་ཁྱབ་བསྒྲགས་བྱས་བྱས་ད་ད་ལྟ་ཕ་གིའི་ནང་ལ་ཡང་ན་མཁན་ཅི་ཡང་མེད་ཟེར་ལབ་ཡོད་རེད་ཁོང་ཚོས། དེ་ཡིན་དུས་ད་བོད་ནང་ལོགས་ལ་ཡ་ག་རེ་ཟེར་ན། ང་ཚོ་བོད་པ་ནང་ཚོགས་ལ་སྐད་བཤད་དུས་ད་ག་ཡོང་དུས་ད་བོད་ནང་ལ་དེ་འདྲས་ཁྱབ་ཡིན་ན་དཔེ་བསགས་པ་རེད། ག་རེ་ཟེར་ན། བོད་ནང་ལོགས་ཞིང་འབྲོག་ས་ཁུལ་ལ་ཡ་ད་ག་སེ་སྨན་ཁང་ཡོད་མ་རེད་པ། ཨ་ནི་ཞིང་འབྲོག་ས་ཁུལ་ལ་ཡ་འཕྲོད་བསྟེན་གྱི་སློབ་གསོ་དེ་ཡག་པོ་མེད་ཙང་། ཨ་ནི་ཏོག་དབྱིབས་ཟེར་ཡ་དེ་གཅིག་ནས་མིང་ཚིག་གསར་པ་རེད། དེའི་ཐོག་ལ་ཡ་ནད་ཡམས་དེ་ག་འདྲས་སེ་སྔོན་འགོག་བྱེད་དགོས་རེད། དེའི་སྐོར་གྱི་ཤེས་བྱ་དེ་ཡ་འདང་ངེས་ཤིག་མ་ཞིག་ཡོད་མ་རེད་པ། ཞེ་པོ་ཅིག་གི་དཀའ་ངལ་འཕྲད་ཀྱི་རེད་ལབ་དགོས་རེད། ད་ད་ལྟའི་ཆ་ལ་ཡ་མི་གི་དེ་དོན་དུ་མེད་ཟེར་བ་རེད། ད་དེ་ལབ་པའི་རྗེས་ལ་ཡ་ད་ལྟ་བོད་ནང་ལ་ཡོད་མཁན་བོད་རིགས་བུད་མེད་རྩོམ་པ་པོ་འོད་ཟེར་ལགས་ཁོ་རང་གི་ངོ་དེབ་ནང་ལ་བྲིས་གནང་སོང་བ། ད་དེ་ག་འདྲས་ག་འདྲས་ཡིན་ན། ག་རེ་ཟེར་མི་60་70་དེ་ཚང་མ་ན་ཚ་དྲག་པ་ཡིན་ཟེར་གྱི་ཡོད་རེད། དེ་སྨན་བཅོས་ག་འདྲས་རེ་བྱས་པ་ཡིན་ན། ད་དེ་ཡིན་ནའི་ལས་ང་ཚོས་དངོས་ཡོད་གནས་ཚུལ་དེ་ཤེས་ཀྱི་མེད་ཙང་ཐབས་ཤེས་གང་ཡང་མི་འདུག་འདི་གཅིག་རེད། གཉིས་ནས་ག་རེ་ཡོད་རེད་ཟེར་ན། ད་འདི་ཡོངས་གྲགས་ཀྱི་དོན་ཡོད་མ་རེད་དེ་ལས། ཏོག་དབྱིབས་ཀྱི་ནད་ཡམས་སྡུག་སུ་བྱུང་བ་ད་ག་ང་ཚོ་བོད་པའི་ཤེས་ཡོན་ཅན་ནང་ལོགས་ལ་ཡ་ཕར་ཚུར་ད་ལྟ་ཝེ་པོ་ཟེར་ན་རྒྱ་ནག་ནང་ལོགས་ཀྱི་ད་ལྟ་འདི་རེད་པ། ཧྥེ་སི་བུག་ཟེར་ད་འདི་རེད། ཝེ་པོ། དེའི་ནང་ལོགས་ལ་ཕར་ཚུར་སྐད་ཆ་བཤད་བྱས་ད་འདི་ནད་ཡམས་ག་འདྲས་བྱེད་དགོས་རེད། ལག་པ་ག་འདྲས་འདི་འདྲས་སྐད་ཆ་མང་པོ་བཤད་འདུག་ག་འདི་འདྲས་སྐད་ཆ་མང་པོ་བཤད་ནས་ ད་གོ་ཡག་བྱས་པ་ཡིན་ན་ད་འདི་གོ་ཡག་རེད་མ་གཏོགས་འདི་བསྟན་ཡག་མེད་ཙང་མི་ཚོ་གཅིག་བྱས་ན་ཡིད་ཆེས་ཀྱི་མ་རེད། འདི་བྱས་ནི་ད་ལྟ་དེ་རྟའུ་ཁུལ་གྱི་མི་ཁག་ཅིག་ལ་ཡ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཇ་འཐུང་ག་སྐད་བཏང་བཞག་ཟེར་གྱི་ཡོད་རེད། ཇ་འཐུང་ག་སྐད་བཏང་བཞག་ཟེར་དེ་རྒྱ་ནག་ནང་དེ་ཆ་བཤད་སྲོལ་ཅིག་རེད། འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཁྱེད་རང་འདྲ་མི་འདྲ་བྱས་ཙང་འབྲེལ་ཡོད་གསང་བའི་ལས་ཁུངས་ཀྱིས་འདྲི་རྩད་བྱེད་ག་སྐད་བཏང་པ་རེད་ཟེར། འོ་འདི་འདྲི་རྩད་བྱས་པ་དེ་ཤ་ཇ་འཐུང་ག་སྐད་བཏང་ཤག་ཟེར་བ་རེད། ག་རེ་ཟེར་ན་ཁྱེད་རང་འདིར་ཤོག་དང་གསོལ་ཇ་མཆོད་པ་ཕེབས། འོ་དོན་དག་དེ་ག་རེ་ཟེར་ན་ད་ཁྱེད་རང་འདྲ་མི་འདྲ་མ་བྱེད་ལགས། འདྲ་མི་འདྲ་བྱས་ན་འགྲིག་གི་མི་འདུག་ཟེར་དེ་འདྲས་ལབ་ཤག་ཟེར་མི་ཁ་ཤས་ལ་ཡ་དཔེ་མི་སྲིད་ཀྱི་དཀའ་ངལ་སྤྲད་འདུག་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་པ་རེད་བོད་ནང་ལ། ད་ང་རས་བོད་ནང་གནས་ཚུལ་དེ་དག་ཤེས་ཁག་པོ་སོང་ཙང་ང་རས་ཤེས་པ་རེད་དོ། འོ་དེ་འདྲས་ཡོད་རེད། ཨ་ནི་དེ་ནས་སྐབས་དེ་དུས་ཝུ་ཧན་ལ་མི་གའི་ན་བསྡད་སྐབས་ལ་ཡ་བོད་ནས་ཕ་མ་ཁ་ཤས་ཝུ་ཧན་ལ་མར་སྤུ་གུ་ཐུག་ག་ཕྱིན། མི་གའི་སྤུ་གུ་ཐུག་ག་ཕྱིན་པའི་རྗེས་ལ་ཡ་དཀའ་ངལ་ཆེན་པོ་འཕྲད་པའི་ལོ་རྒྱུས་ཡོད་རེད། ད་དེ་ཚོ་ཤེས་ཀྱི་མ་རེད་ང་ཚོས། གསལ་པོ་ཞིག་ལབ་ཡ་ཡོད་མ། ག་རེ་ཟེར་ན་བོད་དེ་ད་ལྟ་དམ་དྲག་ནང་ལ་གནས་བསྡད་ཡོད་རེད་པ། འདིའི་སྒང་ཏོག་དབྱིབས་ནད་ཡམས་འདི་ཡོང་པའི་སྐབས་དེ་སྤྱི་ཟླ་2པ་3པའི་གཡས་གཡོན་དེ་བྱས། ད་འདིའི་དུས་ཚོད་འདི་ནི་ད་ང་ཚོ་ལམ་འགྲོ་མེད་ཟེར་དགོས་རེད་ག་ཟེར་དགོས་རེད། དུས་ཚོད་འདི་རྫི་གསང་པོ་ཞེ་པོ་ཅིག་བསྡད་ཡོད་རེད་པ། གཅིག་ནས་བོད་པའི་ལོ་གསར་དུས་ཚོད་དེ་བྱས། གཉིས་ནས་གསུམ་བཅུའི་དུས་དྲན་དུས་ཚོད་དེ་བྱས། དེ་འདྲའི་སྐབས་ལ་ཡང་ལོ་རྟག་པར་དམ་དྲག་བྱེད་ཀྱི་ཡོད་རེད། ད་འདིའི་སྒང་ལ་ཏོག་དབྱིབས་གཅིག་བརྒྱབ། ད་ཏོག་དབྱིབས་དམ་དྲག་བྱེད་ཀྱི་སོང་ན་ཁོ་རྒྱུ་མཚན་རེ་བྱས་ཡོད་རེད་པ། ད་དེ་འདྲས་བྱས་བྱས་ད་དཀའ་ངལ་ཆེན་པོ་འཕྲད་བོད་ལ་ཡ། ལགས་སེ་ཀུན་དགའ་ལགས། ད་ཕལ་ཆེར་འདི་ངེད་ཀྱིས་ད་བཀའ་འདྲི་ཞུ་ཡས་དེ་འདྲ་འདྲ་བོ་ཅིག་ཡོད། ཀུན་དགའ་ལགས་ངོས་ནས་ད་འདི་ནང་ལོགས་ལ་གནད་དོན་གལ་ཆེ་གསུང་ཡས་ལྷག་པ་དེ་འདྲ་གཟིགས་ཡོད་ན་ད་སྐར་མ་གཅིག་ཅིག་ནང་ལོགས་ལ་གསུང་ཡས་ཀྱི་གོ་སྐབས་ཅིག་ཕུལ་གྱི་ཡིན། དེ་ནས་ཕལ་ཆེར་ང་ཚོ་ལས་རིམ་འདི་མཚམས་བཞག་དགོས་འཁེལ་ས་རེད། ལགས་སོ། ད་ང་གཞན་དག་གང་ཡང་མེད། ལྷག་ཡས་གང་ཡང་མེད། ད་ངས་འདི་ག་རེ་ཟེར་ན་ཁ་སང་Global Times་ཟེར་གཅིག་བྲིས་སོང་ཨ། འོ་འདི་ལ་ངས་འདི་ཡང་ད་རེས་འདི་ནོར་ཝེ་རླུང་འཕྲིན་གསན་མཁན་མང་པོ་ཡོད་ཙང་Global Times་ཚགས་པར་འདི་རྦད་དེ་གུང་ཁྲན་ཏང་གི་མགྲིན་པའི་གསུང་འདྲ་ཞིག་རེད། འདིའི་ནང་ལ་ཡང་ག་རེ་ཟེར་ན་རྒྱ་གར་གྱི་ཅིག་མཐུན་རྐྱེན་ཡོད་མ་རེད། རྒྱ་གར་གྱིས་བོད་པ་ལ་ཡག་པོ་བྱེད་ཀྱི་ཡོད་མ་རེད་མདོག་མདོག་བྱས་པ། ད་དེ་ཚོ་གང་གི་སྐྱག་རྫུན་རེད་མ་གཏོགས་དངོས་གནས་ང་ཚོ་འཛམ་བུ་གླིང་གི་རྒྱལ་ཁབ་འདི་གའི་ནང་ལོགས་ནས་སྐྱབས་བཅོལ་བསྡད་པའི་རིང་སྒང་ལ་ཡང་བོད་པ་ལ་ཡག་ཤོས་སུ་རེད་ཟེར་ན་ང་ཡིན་ན་རྒྱ་གར་གཞུང་མིན་ཞིག་བསྟན་ཡག་ཡོད་མ་རེད། བྱས་ཙང་འདི་གས་འདི་འཕགས་བོད་གཉིས་ཀྱི་འབྲེལ་བ་དེ་ཡག་པོ་ཡོད་ཙང་ད་ག་སེ་མི་མང་ལ་མགོ་སྐོར་བཏང་ཡག་གི་དོན་དག་ལ་སྐད་ཆ་བཤད་བཞག་པ་རེད། འདི་ངས་དེ་ཞུ་འདོད་རེ་བྱུང་། ལགས་སོ་ཀུན་དགའ་ལགས། ཐུགས་རྗེ་གནང་། ད་ད་རིང་ང་ཚོ་འབོད་སྐུལ་ཞུས་པ་ནང་བཞིན་ཀུན་དགའ་ལགས་ཀྱིས་དེ་ནས་འདུག་མཐུན་འགྱུར་གནང་བྱས་ནས་ང་ཚོ་ལ་འདུག་ལས་རིམ་ནང་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་མ་འོངས་པ་ཡང་ལས་བཀའ་འདྲི་ཞུ་ཡས་ཡོད་ན་སྐབས་དེ་དུས་ཡང་ཀུན་དགའ་ལགས་ལ་འབྲེལ་བ་བྱེད་ཆོག་ཅེས་ཞུ་ཡས་ཡིན། ལགས་སོ་ལགས་སོ་ལགས་སོ།